བཅུ་པ་སྡུད་པ་ཤེས་དགོས། ད་བཅུ་པ་སྡུད་ཚུལ། སྡུད་སྟངས་སྐོར་བཤད་པ་རེད་བ། ཨ་ནི་སྡུད་སྟངས་སྐོར་བཤད་པ་ལ་11ཡོད་པའི་ནང་ནས་ད་ལྟ་ལྔ་པ་བཤད་པའི་སྐབས་རེད། གྲོགས་ཀྱིས་སྡུད་པ་ཟེར་ཏེ། གྲོགས་ཀྱིས་སྡུད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། གྲོགས་ཀྱིས་སྡུད་པ་གང་ཞེ་ན་ཟེར་དུས། གྲོགས་ཀྱིས་སྡུད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ། ཨ་ནི་གཉིས་པ་ལན་རེད། གཟུགས་ཀྱི་ཕུང་པོ་འཁོར་དང་བཅས་པ་ནི་དེ་ལས་གཞན་པའི་ཕུང་པོའི་གྲོགས་སུ་གྱུར་པ་རྣམས་ཀྱིས་གྲོགས་ཀྱིས་སྡུད་པས་སྡུད་པའོ་སྟེ། སྡོམ་བྱས་ན། གྲོགས་ཀྱིས་གྲོགས་པོ་ཡོད་མཁན་ག་ཚོད་ཡོད་པ་ཐམས་ཅད་སྡུད་པ་ལ་གྲོགས་ཀྱིས་སྡུད་པ་ཟེར་གི་རེད་ཟེར་བ། ད་ལྟ་འདི་རིང་པོ་ཅིག་ཡོད་རེད་བ། གྲོགས་ཀྱིས་སྡུད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ཨ་ནི་ལན་ལ། རྩ་བའི་ནང་ན་གཟུགས་ཀྱི་ཕུང་པོ་འཁོར་དང་བཅས་པ་ནི་དེ་ལས་གཞན་པའི་ཕུང་པོའི་གྲོགས་སུ་གྱུར་པ་རྣམས་ཀྱིས་གྲོགས་ཀྱིས་སྡུད་པས་སྡུད་པའོ་སྟེ། གྲོགས་ཀྱིས་གྲོགས་པོ་ཡོད་མཁན་ག་ཚོད་ཡོད་པ་ཐམས་ཅད་སྡུད་པ་ལ་གྲོགས་ཀྱིས་སྡུད་པ་ཟེར་གི་རེད་ཟེར་བ། དེ་ནས་དེའི་རྗེས་ལ་དེ་ནས། ཆ་ཚང་འགྲོ་དགོས། ད་ནི་གྲོགས་ཀྱིས་སྡུད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ཨ་ནི་ལན་ལ་གཟུགས་ཀྱི་ཕུང་པོ་འཁོར་དང་བཅས་པ་ནི་དེ་ལས་གཞན་པའི་ཕུང་པོའི་གྲོགས་སུ་གྱུར་པ་རྣམས་ཀྱིས་གྲོགས་ཀྱིས་སྡུད་པས་སྡུད་པའོ། དེ་བཞིན་དུ་དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ལ་ཡང་རིག་པར་བྱའོ་སྟེ། ད་འདི་བར་དུ་སྡོམ་དགོས་རེད། འདི་བར་དུ་སྡོམ་ནས་ཏེ། གྲོགས་ཀྱིས་གྲོགས་པོ་ཡོད་མཁན་ག་ཚོད་ཡོད་པ་ཐམས་ཅད་སྡུད་པ་ལ་ཨ་ནི་གྲོགས་ཀྱིས་སྡུད་པ་ཟེར་གི་རེད་ཟེར་བ། ད་དེ་ནས་དྲུག་པ། ཕྱོགས་ཀྱིས་སྡུད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ། ཕྱོགས་ཀྱིས་སྡུད་པ་གང་ཞེ་ན་ཟེར་དུས། ཕྱོགས་ཀྱིས་སྡུད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ་རེད། ཨ་ནི་དེ་ལ་ལན་བཤད་པ་རེད་བ། ལན། ཤར་གྱི་ཕྱོགས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་གང་ཡིན་པ་དེ་རྣམས་དེ་དག་ཉིད་ཀྱིས་བསྡུས་སོ། དེ་བཞིན་དུ་དེ་ལས་གཞན་པའི་ཕྱོགས་རྣམས་ལ་ཡང་རིག་པར་བྱའོ་སྟེ། བསྡོམས་ནས། དེ་ནས་ཤར་ལ་སོགས་པའི་ཕྱོགས་ཀྱི་ཕྱོགས་ཡོད་མཁན་ཕུང་པོ་ཁམས་སྐྱེ་མཆེད་ག་ཚོད་ཡོད་པ་ཐམས་ཅད་སྡུད་པ་ལ་ཕྱོགས་ཀྱིས་སྡུད་པ་ཟེར་གི་རེད་ཟེར་བ་རེད། ཤར་ལ་སོགས་པའི་ཕྱོགས་ཀྱི་ཕྱོགས་ཡོད་མཁན་ཕུང་པོ་ཁམས་སྐྱེ་མཆེད་ག་ཚོད་ཡོད་པ་ཐམས་ཅད་སྡུད་པ་ལ་ཨ་ནི་ཕྱོགས་ཀྱིས་སྡུད་པ་ཟེར་གི་རེད་ཟེར་བ་རེད། ད་གྲོགས་ཀྱིས་སྡུད་པ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས། གྲོགས་ཀྱིས་གྲོགས་པོ་ཡོད་མཁན་ག་ཚོད་ཡོད་པ་ཐམས་ཅད་སྡུད་པ་ལ་གྲོགས་ཀྱིས་སྡུད་པ། ཕྱོགས་ཀྱིས་སྡུད་པ་ཟེར་ན་ཤར་ལ་སོགས་པའི་ཕྱོགས་ཀྱི་ཕྱོགས་ཡོད་མཁན་ཕུང་པོ་ཁམས་སྐྱེ་མཆེད་ག་ཚོད་ཡོད་པ་ཐམས་ཅད་སྡུད་པ་ལ་ཨ་ནི་ཕྱོགས་ཀྱིས་སྡུད་པ་ཟེར་གི་རེད་ཟེར་བ། ད་དེའི་རྗེས་ལ་དེ་ནས་དེ་བཞིན་བདུན་པ་དུས་ཀྱིས་སྡུད་པ་རེད། དུས་ཀྱིས་སྡུད་པ་བཤད། དུས་ཀྱིས་སྡུད་པ་ལ་དྲི་བ་དང་ལན་གཉིས་ཡོད་པ། དང་པོ་དྲི་བ། དུས་ཀྱིས་སྡུད་པ་གང་ཞེ་ན་ཟེར་དུས། དུས་ཀྱིས་སྡུད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་དྲིས་པ་རེད། ཨ་ནི་ལན་ལ། འདས་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་དེ་དག་ཉིད་ཀྱིས་བསྡུས་པའོ། དེ་བཞིན་དུ་མ་འོངས་པ་དང་ད་ལྟར་བྱུང་བ་རྣམས་ཀྱིས་ཀྱང་དེ་ཉིད་ཀྱིས་བསྡུས་པའོ་སྟེ་ཟེར་བ་རེད། དུས་ཀྱིས་དུས་ཡོད་མཁན་འདས་པ་དང་ད་ལྟ་བ་དང་མ་འོངས་པའི་ཕུང་ཁམས་སྐྱེ་མཆེད་ག་ཚོད་ཡོད་པ་ཐམས་ཅད་སྡུད་པ་ལ་དུས་ཀྱིས་སྡུད་པ་ཟེར་གི་རེད་ཟེར་བ་རེད། མདོར་ན། འདས་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་དེ་དག་ཉིད་ཀྱིས་བསྡུས་པའོ། དེ་བཞིན་དུ་མ་འོངས་པ་དང་ད་ལྟར་བྱུང་བ་རྣམས་ཀྱང་དེ་དག་ཉིད་ཀྱིས་བསྡུས་པའོ་སྟེ། ཨ་ནི་དུས་ཀྱིས་དུས་ཡོད་མཁན། འདས་པའི་ཕུང་ཁམས་སྐྱེ་མཆེད། ད་ལྟ་བའི་ཕུང་ཁམས་སྐྱེ་མཆེད། མ་འོངས་པའི་ཕུང་ཁམས་སྐྱེ་མཆེད་ག་ཚོད་ཡོད་པ་ཐམས་ཅད་སྡུད་པ་ལ་ཨ་ནི་དུས་ཀྱིས་སྡུད་པ་ཟེར་གི་རེད་ཟེར་བ་རེད། ད་དེ་ནས་བརྒྱད་པ་ཕྱོགས་ཀྱིས་སྡུད་པ་རེད། ཕྱོགས་ཀྱིས་སྡུད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ། ཕྱོགས་ཀྱིས་སྡུད་པ་གང་ཞེ་ན་ཟེར་ན། ཕྱོགས་ཀྱིས་སྡུད། ཕྱོགས་གཅིག་གིས་སྡུད་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཅེས་པ་རེད། ཨ་ནི་ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པའི་ཆོས་ཇི་སྙེད་པ་དེ་དག་གང་ཡང་རུང་བས་བསྡུས་པ་ནི་ཕྱོགས་གཅིག་གིས་བསྡུས་པར་རིག་པར་བྱའོ་སྟེ་ཟེར་བ་སྟེ། མདོ་གཞན་དང་གཞན་ལས་ མིང་ཐ་དད་དུ་གསུངས་པའི་ཕུང་ཁམས་སྐྱེ་མཆེད་རྣམས། སྐབས་འདི་ནས་བཤད་པའི་ཕུང་ཁམས་སྐྱེ་མཆེད་ཀྱི་ནང་ཚན་གཅིག་གིས་བསྡུས་པ་ལ། ཡང་ནི་ཕྱོགས་གཅིག་གིས་བསྡུས་པ་ཟེར་གྱི་རེད་ཟེར་གྱི། དོན་དག་དེ་མདོ་གཞན་དང་གཞན་དུ་མིང་མ་འདྲ་བའི་སྒོ་ནས་གསུངས་བཞག་པའི་ཕུང་ཁམས་སྐྱེ་མཆེད་དེ་ཚོ། ད་ལྟ་སྐབས་འདི་ནས་བཤད་པའི་ཕུང་ཁམས་སྐྱེ་མཆེད་ཀྱི་ནང་ཚན་གཅིག་གིས་བསྡུས་པ་ལ། ཨ་ནི་ཕྱོགས་གཅིག་གིས་བསྡུས་པ་ཟེར་གྱི་རེད་ཟེར་བ། མདོར་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་བསྡུས་པ་ཇི་སྙེད་པ་དེ་དག་གང་ཡང་རུང་བས་བསྡུས་པ་ནི་ཕྱོགས་གཅིག་གིས་བསྡུས་པར་རིག་པར་བྱའོ་སྟེ། ཨ་ནི་སངས་རྒྱས་ཀྱི་མདོ་གཞན་དང་གཞན་ལས་མིང་ཁ་ཁ་བྱས་ནས་གསུངས་བཞག་པའི་ཕུང་པོ་ཁམས་སྐྱེ་མཆེད་རྣམས། སྐབས་འདིར་བསྟན་པའི་ཕུང་ཁམས་སྐྱེ་མཆེད་ཀྱི་ནང་ཚན་གཅིག་གིས་བསྡུས་པ་ལ་ཨ་ནི་ཕྱོགས་གཅིག་གིས་བསྡུས་པ་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནས་དགུ་པ་མཐའ་དག་གིས་བསྡུས་པ་རེད། དགུ་པ་མཐའ་དག་གིས་བསྡུས་པ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ་ནི་ཟེར་བ། མཐའ་དག་གིས་བསྡུས་པ་གང་ཞེ་ན་ཟེར། མཐའ་དག་གིས་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་དྲི་བ་བཏང་རེད། ཨ་ནི་ལན་ལ་དེ་འདི་གསུངས་པ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པའི་ཆོས་ཇི་སྙེད་པ་དེ་དག་མ་ལུས་མ་བསྡུས་པ་ནི་མཐའ་དག་གིས་བསྡུས་པར་རིག་པར་བྱའོ་སྟེ་ཟེར་བ་རེད། བསྡོམས་ནས། སྡུད་པར་བྱེད་མཁན་ཐམས་ཅད་ཀྱིས་བསྡུ་ཡ་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་མཐའ་དག་གིས་བསྡུས་པ་ཟེར་གྱི་རེད་ཟེར། ད་འདི་ལ་སྡུད་མཁན་གཅིག་ཡོད་རེད་བ། བསྡུ་ཡས་གཅིག་ཡོད་རེད། ཨ་ནི་སྡུད་མཁན་ཐམས་ཅད་ཀྱིས་བསྡུ་ཡ་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་ཨ་ནི་མཐའ་དག་གིས་བསྡུས་པ་ཟེར་གྱི་རེད་ཟེར་བ། ད་དྲི་བ་བཏང་དུས་མཐའ་དག་གིས་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ། ཨ་ནི་ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པའི་ཆོས་ཇི་སྙེད་པ་དེ་དག་མ་ལུས་པར་བསྡུས་པ་ནི་མཐའ་དག་གིས་བསྡུས་པར་རིག་པར་བྱའོ་སྟེ་ཟེར་བ་ལ། སྡུད་མཁན་ཐམས་ཅད་ཀྱིས་བསྡུ་ཡ་ག་ཚོད་ཡོད་པ། ད་སྡུད་མཁན་དང་འདི་ལ་སྡུད་མཁན་དང་བསྡུ་ཡ་གཉིས་ཡོད་རེད་བ། བསྡུ་ཡ་ཟེར་ན་སྡུད་པར་བྱ་བ་དེ་རེད། སྡུད་མཁན་ཐམས་ཅད་ཀྱིས་བསྡུ་ཡ་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་མཐའ་དག་གིས་བསྡུས་པ་ཟེར་གྱི་རེད་ཞེས། མཐའ་དག་གིས་བསྡུས་པ་ཟེར་བ་ཡིན་ཅེས། དགུ་པ་དེ་བཤད་པ་རེད། ད་དེ་ནས་10པ། གཅིག་གིས་གཅིག་བསྡུས་པ་ཟེར་ཏེ། ད་དགུ་པ། གཅིག་གིས་གཅིག་བསྡུས་པ་ལ་དྲི་བ་དང་ལན་གཉིས་ཡོད་པ་དང་པོ་དྲི་བ་རེད། གཅིག་གིས་གཅིག་བསྡུས་པ་གང་ཞེ་ན་ཟེར། ད་གཅིག་གིས་གཅིག་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། དེ་ནས་ད་འདི་ལ་ལན་རིང་པོ་ཡོད་རེད། སོ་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 བཤད་བཤད་འགྲིག་རེད། གཟུགས་ཀྱི་ཕུང་པོ་ཁམས་དང་ད། གཅིག་གིས་གཅིག་བསྡུས་པ་ཟེར་ན། གཅིག་གིས་གཅིག་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནས་ལན་ལ། གཟུགས་ཀྱི་ཕུང་པོ་ཁམས་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན་སྟེ། དང་པོ་ད་འདིར་ལན་མང་པོ་བཤད་དུས་སྡེ་ཚན་བཤད་ནས། སྡེ་ཚན་དང་པོ་དེར་གཟུགས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ། ད་འདི་གཅིག་གིས་གཅིག་བསྡུས་པ་ཟེར་ན་ད་འདི་རེད། དང་པོ་གཅིག་གིས་གཅིག་བསྡུས་པ་གང་ཞེ་ན་ཟེར་ན། གཅིག་གིས་གཅིག་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ་ཨ་ནི་དེ་ནས་ལན་རིང་པོ་གསུངས་པ་རེད། རིམ་པ་བཞིན་དུ་གསུངས་པ་རེད། དེ་ན་ནི་གཟུགས་ཀྱི་ཕུང་པོ་ཁམས་དུ་དང་སྐྱེ་མཆེད་དག་གིས་བསྡུས་ཤེ་ན་སྟེ། དེ་ནས་བསྡུ་ཡ་གཟུགས་ཀྱི་ཕུང་པོ་དེ་སྡུད་མཁན་ཁམས་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུ་གི་རེད་ཟེར་བ་རེད། ད་སྡུད་པར་བྱ་བ་རེད་བ། སྡུད་པར་བྱ་བ་གཟུགས་ཀྱི་ཕུང་པོ་དེ་སྡུད་པར་བྱེད་མཁན་ནི་ཁམས་ག་ཚོད་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུ་གི་རེད་དྲིས་པ་རེད། བྱས་ཙང་གཟུགས་ཀྱི་ཕུང་པོ་ཁམས་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་ཟེར་ན་བསྡུ་ཡ་ཟེར་ན་སྡུད་པར་བྱ་བ་གཟུགས་ཀྱི་ཕུང་པོ་རེད། སྡུད་མཁན་ཟེར་ན་སྡུད་པར་བྱེད་མཁན་རེད། བྱས་ཙང་འདི་ལ་གཟུགས་ཀྱི་ཕུང་པོ་ཁམས་དུ་དང་སྐྱེ་མཆེད་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་གཟུགས་ཀྱི་ཕུང་པོ་དེ་སྡུད་མཁན་ཁམས་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུ་གི་རེད་དྲི་བ་བཏང་བ་རེད། ཨ་ནི་ལན་ལ། ཁམས་10་དང་སྐྱེ་མཆེད་10་དང་ཁམས་དང་སྐྱེ་མཆེད་ཕྱོགས་གཅིག་གིས་ཀྱང་བསྡུས་སོ་སྟེ་ཟེར་བ་རེད། དེ་ནས་དབང་པོའི་ཁམས་ལྔ། ཡུལ་གྱི་ཁམས་ལྔ་བསྡོམས་པས་ཁམས་10་བྱས། དབང་པོའི་སྐྱེ་མཆེད་ལྔ། ཡུལ་གྱི་སྐྱེ་མཆེད་ལྔ་བསྡོམས་པས་སྐྱེ་མཆེད་10་བྱས། དེ་ནས་ད་དེའི་རྗེས་ལ་ཁམས་དང་སྐྱེ་མཆེད་ཕྱོགས་ཀྱི་གཅིག་ཀྱང་བསྡུ་སྟེ། དེ་ནས་དེ་བཞིན་དུ་ཆོས་ཀྱི་ཁམས་ཀྱི་ནང་ཚན། དེ་ནས་གཟུགས་ལྔ། དེ་ནས་ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་གཟུགས་ལྔ་གིས་ དེ་ནས་གཟུགས་ཀྱི་ཕུང་པོ་དེ་བསྡུས་པ་ཡིན། གཟུགས་ཀྱི་ཕུང་པོ་བསྡུས་པ་ཡིན་ཟེར་བ་རེད། ད་འདི་ལ་བསྡུ་མཁན་ག་རེ། བསྡུ་ཡས་ག་རེ། ཁམས་10་དང་སྐྱེ་མཆེད་10་དང་། ཁམས་དང་སྐྱེ་མཆེད་ཕྱོགས་གཅིག་ཟེར་ན་བསྡུ་མཁན་རེད། གཟུགས་ཀྱི་ཕུང་པོ་ཟེར་བསྡུ་ཡས་རེད། ད་འདི་ག་ལ་བསྡུ་མཁན་སུ་རེད། དང་པོ་བསྡུ་མཁན་དེ་རེད། ཁམས་10་དང་སྐྱེ་མཆེད་10་དང་ཁམས་དང་སྐྱེ་མཆེད་ཕྱོགས་གཅིག་གིས་ཀྱང་ཟེར་ན་བསྡུ་མཁན་རེད། ཨ་ནི་བསྡུ་ཡས་གཟུགས་ཀྱི་ཕུང་པོ་དེ་བསྡུས་པ་རེད་ཟེར་བ་རེད། བྱས་ཙང་ཁམས་10་ཟེར་དུས་ང་ཚོ་དབང་པོའི་ཁམས་ལྔ། ཡུལ་གྱི་ཁམས་ལྔ་བསྡོམས་ནས་ཁམས་10་ཆགས་རེད། སྐྱེ་མཆེད་10་ཟེར་ན་དེ་ནས་དབང་པོའི་སྐྱེ་མཆེད་ལྔ། ཡུལ་གྱི་སྐྱེ་མཆེད་ལྔ་ཟེར་ན་10་ཆགས་པ་རེད། སྐྱེ་མཆེད་10་བྱས། ད་འདི་བསྡུ་མཁན་རེད། ད་ནང་བཞིན་ཁམས་དང་སྐྱེ་མཆེད་ཕྱོགས་གཅིག་གིས་ཀྱང་སྟེ། ཨ་ནི་ཆོས་ཀྱི་ཁམས་ཀྱི་ནང་ཚན་གཟུགས་ལྔ་ཡོད་རེད་བ། ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ཟེར་ཏེ། ཆོས་ཀྱི་ཁམས་ཀྱི་ནང་ཚན་གཟུགས་ལྔ་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་གཟུགས་ལྔ་གིས་དེ་ནས་གཟུགས་ཀྱི་ཕུང་པོ་དེ་བསྡུ་གི་རེད་ཟེར་གོ་རེད། འདི་བྱས་ཙང་བསྡུ་ཡས་དེ་གཟུགས་ཀྱི་ཕུང་པོ་རེད། ད་དེ་ཡིན་དུས་ག་ལ་དྲི་བ་བཏང་དུས་ག་ལ་བསྡུ་ཡས་གཟུགས་ཀྱི་ཕུང་པོ་དེ་བསྡུ་མཁན་ཁམས་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུ་གི་རེད་ཟེར་དྲི་བ་བཏང་བ་རེད། ཨ་ནི་ལན་ལ་དེ་ནས་ཁམས་10། སྐྱེ་མཆེད་10། ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་དེ་ཚོ་བསྡུ་མཁན་རེད། བསྡུ་ཡས་དེ་གཟུགས་ཀྱི་ཕུང་པོ་རེད་ཟེར་བ་རེད། ད་ཡིན་དུས་ང་ཚོ་རིམ་པ་ཞིག་བཤད་འགྲོ་དུས་ག་ལ། དེ་ནས་ད་དྲི་བ་འདི་ལ་གཟུགས་ཀྱི་ཕུང་པོ་ཁམས་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན་ཟེར་དུས། བསྡུ་ཡས་གཟུགས་ཀྱི་ཕུང་པོ་དེ་བསྡུ་མཁན་ཁམས་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་རེད་ཟེར་དྲི་བ་བཏང་། ཨ་ནི་ལན་ལ། ཁམས་10་དང་སྐྱེ་མཆེད་10་དང་། ཁམས་དང་སྐྱེ་མཆེད་ཕྱོགས་གཅིག་གིས་ཀྱང་བསྡུས་སོ་སྟེ་ཟེར་བ་རེད། དེ་ནས་དབང་པོའི་ཁམས་ལྔ། ཡུལ་གྱི་ཁམས་ལྔ་བསྡོམས་ན་ཁམས་10་རེད། དེ་ནས་དབང་པོའི་སྐྱེ་མཆེད་ལྔ། ཡུལ་གྱི་སྐྱེ་མཆེད་ལྔ་བསྡོམས་ན་སྐྱེ་མཆེད་10་རེད། དེ་ཚོ་གཉིས་ཀ་བསྡུ་མཁན་རེད། དེའི་སྟེང་དུ་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་གིས་ཀྱང་བསྡུས་སོ་སྟེ། ཆོས་ཀྱི་ཁམས་ཀྱི་ནང་ཚན་གཟུགས་ལྔ། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་གཟུགས་ལྔ་དེ་ཡང་བསྡུ་མཁན་རེད། འདི་བསྡུ་མཁན་དེ་ཚོ་གིས་བསྡུ་ཡས་གཟུགས་ཀྱི་ཕུང་པོ་དེ་བསྡུས་པ་ཡིན་ཟེར་བ་རེད། དེ་གཅིག་ཕྱིན་པ་རེད། ད་དེ་ནས་ཡང་དྲི་བ་བཏང་གི་རེད། ཚོར་བའི་ཕུང་པོ་ཁམས་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན། ད་འདིར་མ་རིགས་པ་འགྲོ་སྟངས་གཅིག་པ་རེད། ཚོར་བའི་ཕུང་པོ་ཁམས་དུ་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན་སྟེ། དེ་ཡང་དྲི་བ། བསྡུ་ཡས་ཚོར་བའི་ཕུང་པོ་དེ་བསྡུ་མཁན་ཁམས་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་རེད་ཟེར་དྲི་བ་བཏང་བ་རེད། བསྡུ་ཡས་ཚོར་བའི་ཕུང་པོ་དེ་བསྡུ་མཁན་ཁམས་ག་ཚོད་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུ་གི་རེད་ཟེར་བ་རེད། བྱས་ཙང་ཚོར་བའི་ཕུང་པོ་ཁམས་དང་སྐྱེ་མཆེད་དུ་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡས་ཚོར་བའི་ཕུང་པོ་དེ་བསྡུ་མཁན་ཁམས་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་རེད་ཟེར་བྱུང་ན་ཟེར་བ། ཨ་ནི་ལན་ལ་དེ་རེད། ཁམས་དང་སྐྱེ་མཆེད་ཕྱོགས་གཅིག་གིས་བསྡུས་སོ་སྟེ་ཟེར་བ། ད་སྟེ་བསྡུས་སོ་སྟེ། དེ་ཆོས་ཀྱི་ཁམས་ཀྱི་ནང་ཚན་ཡིན་པའི་ཚོར་བ་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཡིན་པའི་ཚོར་བ་དེ། དེ་ཡིས་ཨ་ནི་ཚོར་བའི་ཕུང་པོ་དེ་བསྡུས་པ་ཡིན་ཟེར་བ་རེད། ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་གིས་བསྡུས་སོ་སྟེ། ཆོས་ཀྱི་ཁམས་ཀྱི་ནང་ཚན་ཡིན་པའི་ཚོར་བ་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཡིན་པའི་ཚོར་བ་དེ་ཡིས་ཨ་ནི་ཚོར་བའི་ཕུང་པོ་དེ་བསྡུས་པ་ཡིན་ཟེར་བ་རེད། དེ་རེད་བ། ཨ་ནི་དེ་ནི་ད་ད་ལྟ་བར་དུ་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་བཤད་པ་ཤེས་འདུག་དེ་ལྷག་མ་དེ་ཚོ་རིགས་པ་འགྲོ་སྟངས་གཅིག་པ་བཤད་ཟེར་བ་རེད། ད་ད་ལྟ་བར་དུ་ཨ་ནི་ཚོར་བའི་ཕུང་པོ་བསྡུ་ཡས་ཚོར་བའི་ཕུང་པོ་དེ་བསྡུ་མཁན་ཁམས་ག་ཚོད་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་རེད་ཟེར་དྲིས་ཡོང་དུས་ལན་ལ་དེ་ནི་ཆོས་ཀྱི་ཁམས་ཀྱི་ནང་ཚན་ཚོར་བ་དང་ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཚོར་བ་དེ་ཡིས་ཨ་ནི་བསྡུ་ཡས་ཚོར་བའི་ཕུང་པོ་དེ་བསྡུས་པ་ཡིན་ཞེས་པ་རེད། ད་དེ་ནི་ཕྱོགས་དེ་གཞན་དག་ལ་དཔེར་ན་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཕུང་པོ་དེ་ཚོ་ལ་རིགས་པ་གཅིག་པ་སྦྱར་ཟེར་བ་རེད། ཚོར་བའི་ཕུང་པོ་ཇི་ལྟ་བུར་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཕུང་པོ་ཡང་དེ་བཞིན་ནོ་སྟེ་ཟེར་བ་རེད། ད་བསྡོམས་ནས་ཏེ། ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཚོར་བ་གཅིག་གིས་ཚོར་བའི་ཕུང་པོ་བསྡུས་པ་དེ་བཞིན་དུ། ཆོས་ཀྱི་ཁམས་ཀྱི་ནང་ཚན། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་འདུ་ཤེས་དང་འདུ་བྱེད་གཅིག་གིས་ཨ་ནི་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་བསྡུས་པ་ཡིན་ཟེར་བ་རེད། དེ་འགྲོ་སྟངས་གོ་བདེ་པོ་རེད། དེ་ཚོ་ཚོར་བའི་ཕུང་པོ་ཇི་ལྟ་བུར་འདུ་ཤེས་ཀྱི་ཕུང་པོ་དེ་འདུ་བྱེད་ཕུང་པོ་དེ་བཞིན་ནོ་ཟེར་དུས། དཔེར་ན། དང་པོ་དེ་དཔེ་རེད་བ། ཚོར་བ་ཇི་དཔེ་རེད། ཆོས་ཀྱི་ཁམས་ཀྱི་ནང་ཚན་ཚོར་བ་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཚོར་བ་དེ་ཡིས་ཨ་ནི་ཚོར་བའི་ཕུང་པོ་བསྡུས་པ་བཞིན་དུ། ཆོས་ཀྱི་ཁམས་ཀྱི་ནང་ཚན་འདུ་ཤེས་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་འདུ་ཤེས་ཀྱིས་འདུ་ཤེས་ཀྱི་ཕུང་པོ་བསྡུས། ཆོས་ཀྱི་ཁམས་ཀྱི་ནང་ཚན་འདུ་བྱེད་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་འདུ་བྱེད་ཀྱིས་འདུ་བྱེད་ཀྱི་ཕུང་པོ་བསྡུས་པ་ཡིན་ཟེར་བ་རེད། ད་འདི་ལ་ལབ་ཡས་དེ་རིང་པོ་དོན་དག་དེ་གོ་བདེ་པོ་རེད་དེ་ལབ་ཡས་རིང་པོ་འདྲ་ཅིག་ཡོད་རེད་བ། ཚོར་བའི་ཕུང་པོ་ཇི་ལྟ་བུར་འདུ་ཤེས་ཕུང་པོ་དེ་འདུ་བྱེད་ཕུང་པོ་ཡང་དེ་བཞིན་ནོ་ཟེར་དུས། དང་པོ་དེ་དཔེ་རེད། དེ་ནས་དོན་ལ་སྦྱར་བ་རེད། དཔེར་ན། ཆོས་ཀྱི་ཁམས་ཀྱི་ནང་ཚན་ཚོར་བ་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཚོར་བ་དེ་ཡིས་ཚོར་བའི་ཕུང་པོ་བསྡུས་པ་དེ་བཞིན་དུ། ཆོས་ཀྱི་ཁམས་ཀྱི་ནང་ཚན་འདུ་ཤེས་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་འདུ་ཤེས་ཀྱིས་འདུ་ཤེས་ཀྱི་ཕུང་པོ་བསྡུས། ཆོས་ཀྱི་ཁམས་ཀྱི་ནང་ཚན་འདུ་བྱེད་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་འདུ་བྱེད་ཀྱིས་འདུ་བྱེད་ཀྱི་ཕུང་པོ་བསྡུས་པ་ཡིན་ཟེར་བ་རེད། འོ་འདི་བཤད་སོང་། ད་དེ་ནས་ག་སུ་རེད། བསྡུ་ཡ་གཟུགས་ཀྱི་ཕུང་པོ་བཤད་ཟེར་བ་རེད། བསྡུ་ཡ་ཚོར་བའི་ཕུང་པོ་བཤད་ཟེར་བ་རེད། བསྡུ་ཡ་འདུ་ཤེས་ཀྱི་ཕུང་པོ་བཤད་སོང་། བསྡུ་ཡ་འདུ་བྱེད་ཀྱི་ཕུང་པོ་བཤད་ཟེར་བ་རེད། ད་བསྡུ་ཡ་རྣམ་ཤེས་ཕུང་པོ་དེ་ལྷག་བསྡད་པ་རེད། ཁྱེད་རྣམ་ཤེས། རྣམ་པར་ཤེས་པའི་ཕུང་པོ་ཁམས་དྲུག་དང་སྐྱེ་མཆེད་དྲུག་དག་གིས་བསྡུས་ཤེ་ན་སྟེ་ཟེར། ཡང་བསྡོམས་ནས། བསྡུ་ཡ། རྣམ་པར་ཤེས་པའི་ཕུང་པོ་དེ་བསྡུ་མཁན་ཁམས་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ། དེ་ནི་དེ་རུ་བ་དྲི་བ་ཁོ་རང་ནང་ལ་བྲིས་འདུག་བ། རྣམ་པར་ཤེས་པའི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཁམས་དང་སྐྱེ་མཆེད་དྲུག་དག་གིས་བསྡུས་པ་ཡིན། དྲུག་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་རྣམ་ཤེས་ཀྱི་ཕུང་པོ་དེ་བསྡུ་མཁན་ཁམས་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། ཁམས་བདུན་དང་སྐྱེ་མཆེད་གཅིག་གིས་བསྡུས་སོ་སྟེ་ཟེར་བ་རེད། བསྡུ་མཁན་རྣམ་ཤེས་ཀྱི་ཁམས་བདུན་དང་། ཡིད་ཀྱི་སྐྱེ་མཆེད་ཀྱིས་བསྡུ་ཡ་རྣམ་ཤེས་ཀྱི་ཕུང་པོ་དེ་བསྡུས་པ་ཡིན་ཟེར་བ་རེད། ད་ཁམས་བདུན་དང་སྐྱེ་མཆེད་གཅིག་གིས་བསྡུས་སོ་སྟེ། བསྡུ་མཁན་རྣམ་ཤེས་ཀྱི་ཁམས་བདུན་དང་། ཡིད་ཀྱི་སྐྱེ་མཆེད་ཀྱིས་བསྡུ་ཡ་རྣམ་ཤེས་ཀྱི་ཕུང་པོ་དེ་བསྡུས་པ་ཡིན་ཟེར་བ་རེད། འོ་དེ་བྱས་པ་རེད། ད་དེ་ནས་ཡང་དྲི་བ་ལ། མིག་གི་ཁམས་ཕུང་པོ་དྲུག་དང་སྐྱེ་མཆེད་དྲུག་དག་གིས་བསྡུས་ཤེ་ན་སྟེ། ད་དེ་ཚོ་ཚིག་དེ་མང་པོ་རེད་མ་དོན་དག་གོ་བདེ་པོ་རེད། མིག་གི་ཁམས་ཕུང་པོ་དང་སྐྱེ་མཆེད་དྲུག་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་མིག་གི་ཁམས་དེ། བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་དང་སྐྱེ་མཆེད་ཀྱི་གཅིག་གིས་སོ་སྟེ། བསྡུ་མཁན་གཟུགས་ཀྱི་ཕུང་པོའི་ནང་ཚན་མིག་གི་དབང་པོ་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་མིག་གི་སྐྱེ་མཆེད་ཀྱིས་བསྡུ་ཡ་མིག་གི་ཁམས་དེ་བསྡུས་པ་ཡིན་ཟེར་བ་རེད། དེ་གོ་བདེ་པོ་རེད། གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་དང་། དེ་ནས་སྐྱེ་མཆེད་ཀྱི་གཅིག་གིས་སོ་སྟེ། བསྡུ་མཁན། དཔེར་ན། གཟུགས་ཀྱི་ཕུང་པོའི་ནང་ཚན་མིག་གི་དབང་པོ་དང་། སྐྱེ་མཆེད་ཀྱི་ནང་ཚན་མིག་གི་སྐྱེ་མཆེད་ཀྱིས་བསྡུ་ཡ་མིག་གི་ཁམས་དེ་བསྡུས་པ་ཡིན་ཟེར་བ་རེད། ད་དེ་དུས་ག་ན། མིག་གི་དབང་པོ་དང་མིག་གི་སྐྱེ་མཆེད་དེ་བསྡུ་མཁན་རེད། བསྡུ་ཡ་དེ་མིག་གི་ཁམས་དེ་རེད། འོ་ད་འདི་བཤད་སོང་ར། གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་ཟེར་ན་མིག་གི་དབང་པོ་རེད། སྐྱེ་མཆེད་ཟེར་ན་མིག་གི་སྐྱེ་མཆེད་རེད། བྱས་ཙང་གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་དང་སྐྱེ་མཆེད་ཕྱོགས་གཅིག་གོ་སྟེ། གཟུགས་ཀྱི་ཕུང་པོའི་ནང་ཚན་མིག་གི་དབང་པོ་དང་། སྐྱེ་མཆེད་ཀྱི་ནང་ཚན་མིག་གི་སྐྱེ་མཆེད་ཀྱིས་བསྡུ་ཡ་མིག་གི་ཁམས་དེ་བསྡུས་པ་ཡིན་ཟེར་བ་རེད། ད་མིག་ལ་སྦྱར་བ་བཞིན་དུ་དེ་རྣ་བ་དང་སྣའི་ཁམས་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། མིག་གི་ཁམས་ཇི་ལྟ་བར་རྣ་བའི་ཁམས་དང་སྣའི་ཁམས་དང་ལྕེའི་ཁམས་དང་ལུས་ཀྱི་ཁམས་ཡང་དེ་བཞིན་དུ་སྟེ། ད་རིགས་པ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་འདི། ད་དེ་ནས་དང་པོ་དཔེ་དེ་བཤད་དགོས་རེད་བ། དཔེ་དེ་བཤད། དཔེར་ན་དེ་རེད་བ། དཔེར་ན་དེ་རེད་བ། ཁ་སང་གཟུགས་ཀྱི་ཕུང་པོའི་ནང་ཚན་ནི་མིག་གི་དབང་པོ་དང་། སྐྱེ་མཆེད་ཀྱི་ནང་ཚན་མིག་གི་སྐྱེ་མཆེད་ཀྱིས་མིག་གི་ཁམས་བསྡུས་པར་བཤད་པ་དེ་བཞིན་དུ། དེ་བཞིན་དུ་རྣ་བའི་དབང་པོ་དང་རྣ་བའི་སྐྱེ་མཆེད་ཀྱིས་རྣ་བའི་ཁམས་བསྡུས་ཟེར་བ་རེད། ད་འདི་ལ་ ད་དང་པོ་དྲི་བ་འདི་བཏང་བར་དྲི་བ་འདི་ག་སོ་རེད། ཚང་མ་ལ་རྣ་བའི་ཁམས་དང་སྣའི་ཁམས་ཚང་མར་སྦྱར་རྒྱུ་ཡིན་ཟེར་དགོས་ར། བྱས་ཙང་མིག་གི་ཁམས་ཇི་ལྟ་བུར། མིག་གི་ཁམས་ཇི་ལྟ་བུར་ཟེར་དཔེ་རེད་བ། མིག་ཁམས་ཇི་ལྟ་བུར། རྣ་བའི་ཁམས་དང་སྣའི་ཁམས་དང་ལྕེའི་ཁམས་དང་ལུས་ཀྱི་ཁམས་ཡང་དེ་བཞིན་དུ་སྟེ། དཔེར་ན་མིག་གི་དབང་པོ་དང་མིག་གི་སྐྱེ་མཆེད་ཀྱིས་མིག་གི་ཁམས་བསྡུས་པར་བཤད་པ་དེ་བཞིན་དུ། རྣ་བའི་དབང་པོ་དང་རྣ་བའི་སྐྱེ་མཆེད་ཀྱིས་རྣ་བའི་ཁམས་བསྡུས། སྣའི་དབང་པོ་དང་སྣའི་སྐྱེ་མཆེད་ཀྱིས་སྣའི་ཁམས་བསྡུས། ལྕེའི་དབང་པོ་དང་ལྕེའི་སྐྱེ་མཆེད་ཀྱིས་ལྕེའི་ཁམས་བསྡུས། ལུས་ཀྱི་དབང་པོ་དང་ལུས་ཀྱི་སྐྱེ་མཆེད་ཀྱིས་ལུས་ཀྱི་ཁམས་ཀྱང་དེ་བཞིན་དུ་བསྡུས་པ་ཡིན་ཟེར་བ་རེད། འགྲོ་སྟངས་གཅིག་པ་རེད། དཔེར་ན་མིག་གི་ཁམས་དེ་མིག་གི་དབང་པོ་དང་མིག་གི་སྐྱེ་མཆེད་ཀྱིས་བསྡུས་པ་རེད། དེ་བཞིན་དུ་ད་ག་སོ་རེད། རྣ་བའི་ཁམས་དེ་རྣ་བའི་དབང་པོ་དང་རྣ་བའི་སྐྱེ་མཆེད་ཀྱིས་བསྡུས་ཀྱི་རེད། དཔེ་དེ་བཞིན་དུ་སྣའི་དབང་པོ་དང་སྣའི་སྐྱེ་མཆེད་ཀྱིས་སྣའི་ཁམས་བསྡུས་ཀྱི་རེད། ལྕེའི་དབང་པོ་དང་ལྕེའི་སྐྱེ་མཆེད་ཀྱིས་ལྕེའི་ཁམས་བསྡུས་ཀྱི་རེད། ལུས་ཀྱི་དབང་པོ་དང་ལུས་ཀྱི་སྐྱེ་མཆེད་ཀྱིས་ལུས་ཀྱི་ཁམས་བསྡུས་ཀྱི་རེད་ཟེར་གྱི་རེད། འོ་འདི་བཤད་སོང་བ་རེད། ད་དེ་ནས་ད་ཡང་དྲི་བ་གཅིག་སླེབས་རེད། གཟུགས་ཀྱི་ཁམས་ཕུང་པོ་དང་སྐྱེ་མཆེད་དྲུག་དག་གིས་བསྡུས་ཤེ་ན་སྟེ་ཟེར་བ་རེད། ད་བསྡུ་ཡ་གཟུགས་ཀྱི་ཁམས་དེ་བསྡུ་མཁན་ཕུང་པོ་ག་ཚོད། བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་རེད་ཟེར་བྱུང་ན་ཟེར་བ་རེད། གཟུགས་ཀྱི་ཁམས་ཕུང་པོ་དྲུག་དང་སྐྱེ་མཆེད་དྲུག་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་གཟུགས་ཀྱི་ཁམས་དེ་བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དྲི་བ་དེ་རེད་བ། བསྡུ་ཡ་གཟུགས་ཀྱི་ཁམས་དེ་བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་དང་སྐྱེ་མཆེད་ཕྱོགས་གཅིག་གིས་སོ་སྟེ། ལན་སྤྲད་པ་སྟེ། ལན་སྤྲད་པ་རེད་བ་ད། ལན་སྤྲད་པ་རེད། དེ་ནས་དེ་རེད་བ། གཟུགས་ཀྱི་ཕུང་པོའི་ནང་ཚན་གཟུགས་དང་། སྐྱེ་མཆེད་ཀྱི་ནང་ཚན་གཟུགས་ཀྱི་སྐྱེ་མཆེད་ཀྱིས་བསྡུ་ཡ་གཟུགས་ཀྱི་ཁམས་དེ་བསྡུས་པ་ཡིན་ཟེར་བ་རེད། ད་ཁྱེད་རང་དྲི་བ་རེད་བ། ད་ནི་གཟུགས་ཀྱི་ཁམས་ཕུང་པོ་དྲུག་དང་སྐྱེ་མཆེད་དྲུག་དག་གིས་བསྡུས་ཤེ་ན་ཟེར་དུས། བསྡུ་ཡ་གཟུགས་ཀྱི་ཁམས་དེ་བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་གིས་སོ་སྟེ་ཟེར་བ་རེད། ཨ་ནི། གཟུགས་ཀྱི་ཕུང་པོའི་ནང་ཚན་གཟུགས་དང་། སྐྱེ་མཆེད་ཀྱི་ནང་ཚན་གཟུགས་ཀྱི་སྐྱེ་མཆེད་ཀྱིས་བསྡུ་ཡ་གཟུགས་ཀྱི་ཁམས་དེ་བསྡུས་པ་ཡིན་ཟེར་བ་རེད། ད་དེ་ནི་ཚང་མ་གཞན་དག་ཚང་མ་ལ་དཔེ་དེ་ནང་བཞིན་སྦྱར་ཟེར་བ་རེད། གཟུགས་ཀྱི་ཁམས་ཇི་ལྟ་བུར་སྒྲ་ཡི་ཁམས་དང་དྲི་ཡི་ཁམས་དང་རོ་ཡི་ཁམས་དང་རེག་བྱའི་ཁམས་ཀྱང་དེ་བཞིན་དུ་སྟེ་ཟེར་བ་རེད། ད་གཟུགས་ཀྱི་ཁམས་དེ། གཟུགས་དང་གཟུགས་ཀྱི་སྐྱེ་མཆེད་ཀྱིས་བསྡུས་པ་བཞིན་དུ། སྒྲ་ཡི་ཁམས་དེ་སྒྲ་དང་སྒྲ་ཡི་སྐྱེ་མཆེད་ཀྱིས་བསྡུས། དྲི་ཡི་ཁམས་དེ་དྲི་དང་དྲི་ཡི་སྐྱེ་མཆེད་ཀྱིས་བསྡུས། རོ་ཡི་ཁམས་དེ་རོ་དང་རོ་ཡི་སྐྱེ་མཆེད་ཀྱིས་བསྡུས། རེག་བྱའི་ཁམས་དེ་རེག་བྱ་དང་རེག་བྱའི་སྐྱེ་མཆེད་ཀྱིས་བསྡུས་པ་ཡིན་པ་དེ་བཞིན་དུ་ཤེས་དགོས་ཟེར་དགོས། འགྲོ་སྟངས་གཅིག་པ་རེད། ད་གཅིག་ལ་སྦྱར་སོང་དེ་ལས་སླ་པོ་རེད། ད་ཚང་མ་སྦྱར་འགྲོ་རོགས། ཨ་ནི་གཟུགས་ཀྱི་ཁམས་ཇི་ལྟ་བར་སྒྲ་ཡི་ཁམས་དང་དྲིའི་ཁམས་དང་རོ་ཡི་ཁམས་དང་རེག་བྱའི་ཁམས་ཡང་དེ་བཞིན་དུ་སྟེ་ཟེར། ཏེ། དཔེར་ན། གཟུགས་ཀྱི་ཁམས་དེ། དེ་ནས་གཟུགས་དང་གཟུགས་ཀྱི་སྐྱེ་མཆེད་ཀྱིས་བསྡུས་པར་བཤད་ཚར་བ་བཞིན་དུ། དེ་ནས་སྒྲ་ཡི་ཁམས་དེ། སྒྲ་དང་སྒྲ་ཡི་སྐྱེ་མཆེད་ཀྱིས་བསྡུས། དྲི་ཡི་ཁམས་དེ་དྲི་དང་དྲི་ཡི་སྐྱེ་མཆེད་ཀྱིས་བསྡུས། རོ་ཡི་ཁམས་དེ་རོ་དང་རོ་ཡི་སྐྱེ་མཆེད་ཀྱིས་བསྡུས། རེག་བྱའི་ཁམས་དེ་རེག་བྱ་དང་རེག་བྱའི་སྐྱེ་མཆེད་ཀྱིས་བསྡུས་པ་དེ་བཞིན་དུ་བསྡུས་པ་ཡིན་ཟེར་བ་རེད། འོ་འདི་བཤད་སོང་བ། ད་དེ་ནས་ད་དེ་འདི་རྗེས་ལ་མིག་གི་རྣམ་ཤེས་དེ་མིག་གི་རྣམ་ཤེས་ཁམས་དེ་སུས་བསྡུས་ཀྱི་རེད་ཟེར་ལ། མིག་གི་རྣམ་པར་ཤེས་པའི་ཁམས་ཕུང་པོ་དང་ཕུང་པོ་དྲུག་དང་སྐྱེ་མཆེད་དྲུག་བསྡུས་ཤེ་ན་སྟེ་དྲི་བ་རེད། ད་ཡང་བསྡུ་ཡ་ད་འདིའི་སྐབས་སུ་བསྡུ་ཡ་མིག་གི་རྣམ་པར་ཤེས་པའི་ཁམས་དེ་རེད། མིག་གི་རྣམ་པར་ཤེས་པའི་ཁམས་ཕུང་པོ་དང་སྐྱེ་མཆེད་དྲུག་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་མིག་གི་རྣམ་པར་ཤེས་པའི་ཁམས་དེ་བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དྲི་བ་རེད་བ། མིག་གི་རྣམ་པར་ཤེས་པའི་ཁམས་ཕུང་པོ་དང་སྐྱེ་མཆེད་དྲུག་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་མིག་གི་རྣམ་པར་ཤེས་པའི་ཁམས་དེ་བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། རྣམ་པར་ཤེས་པའི་ཕུང་པོ་དང་ཡིད་ཀྱི་སྐྱེ་མཆེད་ཕྱོགས་གཅིག་གིས་སོ་སྟེ་ཟེར་ལན་སྤྲད་པ་རེད། རྣམ་ཤེས་ཀྱི་ཕུང་པོའི་ནང་ཚན། ད། དེ་རེད་བ་ད། མིག་གི་རྣམ་པར་ཤེས་པའི་ཁམས་ཕུང་པོ་དང་སྐྱེ་མཆེད་དུས་དག་གིས་བསྡུས་ཤེ་ན་ཟེར་དུས། བསྡུ་ཡ་མིག་གི་རྣམ་པར་ཤེས་པའི་ཁམས་དེ། བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན། ཨ་ནི་ལན་ལ་རྣམ་པར་ཤེས་པའི་ཕུང་པོ་དང་ཡིད་ཀྱི་སྐད་ཕྱོགས་གཅིག་གིས་སུ་སྟེ། རྣམ་ཤེས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་། ཡིད་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཀྱིས་མིག་གི་རྣམ་པར་ཤེས་པའི་ཁམས་དེ་བསྡུས་པ་ཡིན་ཟེར་བ་རེད། རྣམ་པར་ཤེས་པའི་ཕུང་པོ་དང་ཡིད་ཀྱི་སྐྱེ་མཆེད་ཕྱོགས་གཅིག་གིས་སུ་སྟེ། རྣམ་ཤེས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་། ཡང་ན་ཡིད་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཀྱིས་མིག་གི་རྣམ་པར་ཤེས་པའི་ཁམས་དེ་བསྡུས་པ་ཡིན་ཟེར་བ་རེད། དེ་ནས་ད་གཞན་དག་ལ་དེ་ནས་ཡང་ག་སོགས་རེད་ད། དེ་ནས་རྣ་བའི་རྣམ་པར་ཤེས་པའི་ཁམས། སྣའི་རྣམ་པར་ཤེས་པའི་ཁམས། ལྕེའི་རྣམ་པར་ཤེས་པའི་ཁམས། ལུས་ཀྱི་རྣམ་པར་ཤེས་པ། ཡིད་རྣམ་པར་ཤེས་ཁམས་དེ་ཚོ་ལ་དེ་ནང་བཞིན་སྦྱར་རེད། ཨ་ནི་གཅིག་པ་སྦྱར་ནས་འགྲོ་དགོས་རེད་ཞེས་པ་རེད། མིག་གི་རྣམ་པར་ཤེས་པའི་ཁམས་ཇི་ལྟ་བུར་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་རྣམ་པར་ཁམས་ཀྱང་དེ་བཞིན་དུ་སྟེ་ཟེར་བ་རེད། དེ་ནས་དེ་ད་མིག་གི་རྣམ་པར་ཤེས་པའི་ཁམས་དེ། རྣམ་ཤེས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་། དེ་ནས་དེ་ནང་ཚན་ཁ་ཤས། རྣམ་ཤེས་ཕུང་པོའི་ནང་ཚན་ཁ་ཤས་དང་། ཡིད་ཀྱི་སྐྱེ་མཆེད་ནང་ཚན་ཁ་ཤས་ཀྱིས་བསྡུས་པར་བཤད་ཚར་བ་རེད། ད་དཔེ་བཞག་པ་རེད་བ། དཔེར་ན་མིག་གི་རྣམ་པར་ཤེས་པའི་ཁམས་ཇི་ལྟ་བུར་ཟེར་ན་དཔེ་རེད། དཔེར་ན་མིག་གི་རྣམ་པར་ཤེས་པའི་ཁམས་དེ་རྣམ་ཤེས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་། ཡིད་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཀྱིས་བསྡུས་པ་རེད་ཞེས་པ་རེད། དཔེ་དེ་བཞིན་དུ་རྣ་བ་ཟེར་ན་རྣ་བའི་རྣམ་པར་ཤེས་པའི་ཁམས་རེད། རྣ་བའི་རྣམ་པར་ཤེས་པའི་ཁམས་དེ། དེའང་དེ་ནས་རྣམ་ཤེས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་ཡིད་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཀྱིས་ཨ་ནི་རྣམ་ཤེས་ཁ་ཤས་ཀྱིས་བསྡུས་ཀྱི་རེད་ཟེར་བ་རེད། དེ་ནས་སྣ་ཟེར་དུས་ཨ་ནི་སྣའི་རྣམ་པར་ཤེས་པའི་ཁམས་དེའང་ཡང་རྣམ་ཤེས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་ཡིད་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཀྱིས་བསྡུས་ཀྱི་རེད་ཟེར་བ་རེད། དེ་བྱས་དེ་ལྕེ། ལྕེའི་རྣམ་པར་ཤེས་པའི་ཁམས་དེའང་དེ་བཞིན་དུ་རྣམ་ཤེས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་ཡིད་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཀྱིས་བསྡུས་བཞག་གི་རེད་ཟེར་བ་རེད། ཨ་ནི་ལུས་ཀྱི་རྣམ་པར་ཤེས་པའི་ཁམས། ལུས་ཀྱི་རྣམ་པར་ཤེས་པའི་ཁམས་དེའང་རྣམ་ཤེས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་ཡིད་ཀྱི་སྐྱེ་མཆེད་ནང་ཚན་ཁ་ཤས་ཀྱིས་བསྡུས་བཞག་གི་རེད་ཟེར་བ་རེད། དེ་ནས་ཐ་མ་དེ་ཡིད་ཀྱི་རྣམ་པར་ཤེས་པའི་ཁམས། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱང་དེའི་གོང་དུ་བཤད་པ་དེ་བཞིན་དུ་རྣམ་ཤེས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་ཡིད་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཀྱིས་བསྡུས་བཞག་གི་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནས་ཆོས་ཀྱི་ཁམས་ལ་སླེབས་སོང་། ད་གཉིས་པ་ཆོས་ཀྱི་ཁམས་ལ་སླེབས་འགྲོ་རེད་བ། ཆོས་ཀྱི་ཁམས་ཕུང་པོ་དུས་དང་སྐྱེ་མཆེད་དུས་དག་གིས་བསྡུས་ཤེ་ན་ཟེར་དྲི་བ་རེད། ཡང་བསྡུ་ཡ་ཆོས་ཀྱི་ཁམས་དེ་བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཆོས་ཀྱི་ཁམས་ཕུང་པོ་དུས་དང་སྐྱེ་མཆེད་དུས་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་ཆོས་ཀྱི་ཁམས་དེ་བསྡུ་མཁན་ཕུང་པོ་དང་སྐྱེ་མཆེད་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ་ཕུང་པོ་གསུམ་དང་གཅིག་གི་ཕྱོགས་གཅིག་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་གིས་བསྡུས་སོ་སྟེ་ཟེར་བ་ད་སྟེ། ད་ཕུང་པོ་གསུམ་ཟེར་ན་ཚོར་བ། འདུ་ཤེས། འདུ་བྱེད་ཟེར་ན་ཕུང་པོ་གསུམ་རེད། ཨ་ནི་གཅིག་གི་ཕྱོགས་གཅིག་ཟེར་ན། དེ་ནས་དེ་རེད་ག་སོ་རེད། གཟུགས་ཀྱི་ནང་ཚན་གཟུགས་ལྔ་དང་། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཀྱིས་ཨ་ནི་ཆོས་ཀྱི་ཁམས་དེ་བསྡུས་པ་ཡིན་ཟེར་བ་རེད། ད་འདི་ལ་ཕུང་པོ་གསུམ་དང་གཅིག་གི་ཕྱོགས་གཅིག་དང་། སྐྱེ་མཆེད་ཀྱི་གཅིག་གིས་བསྡུས་སོ་སྟེ་ཟེར་བ་རེད། ཨ་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་བསྡོམས་པའི་ཕུང་པོ་གསུམ་བསྡུ་མཁན་རེད། གཅིག་གི་ཕྱོགས་ཟེར་ན་གཟུགས་ཀྱི་ནང་ཚན་གཟུགས་ལྔ་རེད། ཨ་ནི་སྐྱེ་མཆེད་ཀྱི་གཅིག་ཟེར་ན་ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་ཁ་ཤས་ཀྱིས་ཆོས་ཀྱི་ཁམས་དེ་བསྡུས་པ་ཡིན་ཟེར་བ་རེད། ད་བསྡུ་ཡས་དེ་ཆོས་ཀྱི་ཁམས་རེད། བསྡུ་མཁན་དེ་ཕུང་པོ་གསུམ། གཅིག་གི་ཕྱོགས་གཅིག་ཟེར་ན་གཟུགས་ཀྱི་ནང་ཚན་གཟུགས་ལྔ་རེད། ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ཟེར་ཏེ། ཨ་ནི་སྐྱེ་མཆེད་ཀྱི་ཕྱོགས་གཅིག་ཟེར་དུས་ཆོས་ཀྱི་སྐྱེ་མཆེད་ནང་ཚན་ཁ་ཤས་ཀྱིས་ཆོས་ཀྱི་ཁམས་བསྡུས་པ་ཡིན་ཟེར་བ་རེད། ད་དེ་ནས་མིག་གི་སྐྱེ་མཆེད་ཕུང་པོ་དང་ཁམས་དུས་དག་གིས་བསྡུས་ཤེ་ན་ཟེར་དྲི་བ་རེད། ད་ཡང་མིག་གི་སྐྱེ་མཆེད་བསྡུ་ཡ་མིག་གི་སྐྱེ་མཆེད་དེ་བསྡུ་མཁན་ཕུང་པོ་དང་ཁམས་ག་ཚོད་ཀྱིས་བསྡུ་གི་རེད་དྲི་བ་རེད། མིག་གི་སྐྱེ་མཆེད་ཕུང་པོ་དང་ཁམས་དུས་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་མིག་གི་སྐྱེ་མཆེད་དེ་བསྡུ་མཁན་ཕུང་པོ་ག་ཚོད་དང་ཁམས་ག་ཚོད་ཀྱིས་བསྡུས་པ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་དང་ཁམས་གཅིག་གིས་བསྡུས་སོ་སྟེ་ཟེར། ཁམས་གཅིག་གིས་བསྡུས་སོ་སྟེ། གཟུགས་ཀྱི་ཕུང་པོའི་ནང་ཚན་མིག་གི་དབང་པོ་དང་། ཁམས་ཀྱི་ནང་ཚན་ནས་མིག་གི་ཁམས་ཀྱིས་ཨ་ནི་མིག་གི་སྐྱེ་མཆེད་བསྡུས་པ་ཡིན་ཟེར་བ་རེད། ཁོའི་དྲི་བ་འདི་རེད་བ། མིག་གི་སྐྱེ་མཆེད་དེ་བསྡུ་ཡ། མིག་གི་སྐྱེ་མཆེད་དེ་བསྡུ་མཁན་ནི་ཕུང་པོ་དང་ཁམས་ག་ཚོད་ཀྱིས་བསྡུ་གི་རེད་ལབ་རེད། ལན་ལ་གཟུགས་ཀྱི་ཕུང་པོའི་ཕྱོགས་གཅིག་དང་ཁམས་ཀྱི་ཕྱོགས་གཅིག་གི་སོགས་ཏེ། ཨ་ནི་གཟུགས་ཀྱི་ཕུང་པོའི་ནང་ཚན་མིག་གི་དབང་པོ་དང་། ཁམས་ཀྱི་ནང་ཚན་ནི་མིག་གི་ཁམས་ཀྱིས་མིག་གི་སྐྱེ་མཆེད་བསྡུས་པ་ཡིན་ཟེར་བ་རེད། ད་གཞན་དག་ཐམས་ཅད་ལ་གཅིག་པ་དཔེ་སྦྱར་ཟེར་བ་རེད། མིག་གི་སྐྱེ་མཆེད་ཇི་ལྟ་བར་རྣ་བ་དང་། རྣ་བ་དང་སྣ་དང་ལྕེ་དང་ལུས་ཀྱི་སྐྱེ་མཆེད་དང་། གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱའི་སྐྱེ་མཆེད་རྣམས་དེ་བཞིན་དུ་དེ་བཞིན་དུ་སྟེ་ཟེར། ད་དེ་བཞིན་དུ་སྟེ། ད་དེ་མཉམ་དུ་ཚང་མ་དཔེ་སྦྱར་ནས་འགྲོ་ཡ་རེད། དཔེར་ན་དང་པོ་དེ་རེད་བ། མིག་གི་སྐྱེ་མཆེད་དེ། མིག་གི་དབང་པོ་དང་མིག་གི་ཁམས་ཀྱིས་བསྡུས་པར་བཤད་པ་དེ་བཞིན་དུ་ཟེར་བ་རེད། དེ་བཞིན་དུ་ཨ་ནི་རྣ་བའི་སྐྱེ་མཆེད་དེ། རྣ་བའི་དབང་པོ་དང་དེ་ནས་རྣ་བའི་ཁམས་ཀྱིས་བསྡུས་ཀྱི་རེད་ཟེར་བ་རེད། བསྡུས་ཀྱི་རེད་ཞེས་པ་རེད། ད་བྱས་ཙང་དེ་ཞུ་དུས་ག་ལ། མིག་གི་སྐྱེ་མཆེད་ཇི་ལྟ་བར། ཇི་ལྟ་བར་རྣ་བ་དང་སྣ་དང་ལྕེ་དང་ལུས་ཀྱི་སྐྱེ་མཆེད་དང་། སྒྲ་དང་གཟུགས། གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱའི་ཁམས་དེ་བཞིན་ནོ་ཟེར། ད་འདི་ལ་ཏོག་ཙམ་སྦྱར་ཡ་རིང་པོ་ཡོད་རེད། དཔེར་ན་མིག་གི་སྐྱེ་མཆེད་ཇི་ལྟ་བར་སྟེ། མིག་གི་སྐྱེ་མཆེད་དེ་མིག་གི་དབང་པོ་དང་མིག་གི་ཁམས་ཀྱིས་བསྡུས་པ་བཤད་ཚར་བ་དཔེ་དེ་བཞིན་དུ་ཟེར་བ་རེད། ཨ་ནི་རྣ་བའི་སྐྱེ་མཆེད་དེ་རྣ་བའི་དབང་པོ་དང་རྣ་བའི་ཁམས་ཀྱིས་བསྡུས། སྣའི་སྐྱེ་མཆེད་དེ་དེ་ནི་སྣའི་དབང་པོ་དང་སྣའི་ཁམས་ཀྱིས་བསྡུས། ཨ་ནི་ལྕེའི་སྐྱེ་མཆེད་དེ་དེ་ནི་ལྕེའི་དབང་པོ་དང་ལྕེའི་སྐྱེ་མཆེད་ཀྱིས་བསྡུས། ཨ་ནི་ལུས་ཀྱི་སྐྱེ་མཆེད་དེ་ལུས་ཀྱི་དབང་པོ་དང་ལུས་ཀྱི་ཁམས་ཀྱིས་བསྡུས་རེད་ཟེར་བ་རེད། བསྡུས་བཤད་དེ་བཞིན། ད་ག་ནང་བཞིན་དེ་ནི་གཟུགས་ཀྱི་སྐྱེ་མཆེད་དེ། ཨ་ནི་གཟུགས་ཀྱི་སྐྱེ་མཆེད་དེ་གཟུགས་ཀྱི་ཁམས་དང་། ད་ག་ནང་བཞིན་དེ་རེད་བ། ད་ག་ནི་འདི་དེ་བཞིན་དུ་ཟེར། ད་དེ་བཞིན་དུ་དེ་ནས་ཁ་སང་དེ་བཞིན་དུ་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲིའི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་རྣམས་ཀྱང་དེ་ནས་གཟུགས་ཀྱི་ཕུང་པོའི་ནང་ཚན་ཁ་ཤས་དང་ཁམས་ཀྱི་ནང་ཚན་ཁ་ཤས་བསྡུས་གྲུབ་རེད་ཟེར་གོ། ད་འདིར་བ་ད་གཟུགས་ལྷག་རོ། དེ་ནི་གཟུགས་ཀྱི་སྐྱེ་མཆེད་དེ། གཟུགས་ཀྱི་ཕུང་པོའི་ནང་ཚན་གཟུགས་དང་། ཨ་ནི་ཁམས་ཀྱི་ནང་ཚན་གཟུགས་ཀྱི་ཁམས་ཀྱིས་བསྡུས་གྲུབ་རེད། ཨ་ནི་སྒྲ་ཡི་སྐྱེ་མཆེད་དེ། གཟུགས་ཀྱི་ཕུང་པོའི་ནང་ཚན་སྒྲ་དང་། དེ་ནི་ཁམས་ཀྱི་ནང་ཚན་སྒྲ་ཡི་ཁམས་ཀྱིས་བསྡུས་གྲུབ་རེད། ཨ་ནི་དྲི་རེད་བ། ཨ་ནི་དྲིའི་སྐྱེ་མཆེད་དེ། དེ་ནི་ཕུང་པོའི་ནང་ཚན་དྲི་དང་ཁམས་ཀྱི་ནང་ཚན་དྲིའི་ཁམས་ཀྱིས་བསྡུས་གྲུབ་རེད་ཟེར་བ། ཨ་ནི་རོ་ཡི་སྐྱེ་མཆེད་དེ། དེ་ནི་ག་སོ་རེད། གཟུགས་ཀྱི་ཕུང་པོའི་ནང་ཚན་རོ་དང་། ཨ་ནི་ཁམས་ཀྱི་ནང་ཚན་རོ་ཡི་ཁམས་ཀྱིས་བསྡུས་གྲུབ་རེད། ཨ་ནི་རེག་བྱའི་སྐྱེ་མཆེད་དེ་ཡང་དེ་ནི་གཟུགས་ཀྱི་ཕུང་པོའི་ནང་ཚན་རེག་བྱ་དང་ཁམས་ཀྱི་ནང་ཚན་རེག་བྱའི་ཁམས་ཀྱིས་ཨ་ནི་བསྡུས་གྲུབ་རེད་ཟེར་གོ། འོ་འདི་འདྲའི་བཤད་པ་རེད། འདི་གོ་བདེ་པོ་རེད། ཚིག་མང་པོ་རེད་མ་གོ་བདེ་པོ་རེད། ཨ་ནི་ཐ་མ་ད་ཡིད་ཀྱི་སྐྱེ་མཆེད་རེད་བ། ཡིད་ཀྱི་སྐྱེ་མཆེད་ཕུང་པོ་དང་ཁམས་དག་ཏུ་བསྡུས་ཤེ་ན་སྟེ། ཨ་ནི་བསྡུ་ཡ་ཡིད་ཀྱི་སྐྱེ་མཆེད་དེ་བསྡུ་མཁན་ཕུང་པོ་དང་ཁམས་ག་ཚོད་ཀྱིས་བསྡུས་པ་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ད་འདི་ཡིད་ཀྱི་སྐྱེ་མཆེད་ཕུང་པོ་དུ་དང་ཁམས་དུ་བསྡུས་ན་ཞུས་ན་སྟེ་ཟེར་ན། སྡོམ་ན་འགྲིག་གི་རེད། བསྡུ་ཡ་ཡིད་ཀྱི་སྐྱེ་མཆེད་དེ་བསྡུ་མཁན་ཕུང་པོ་དང་ཁམས་ག་ཚོད་ཀྱིས་བསྡུས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། དེ་ནས་ཕུང་པོ་གཅིག་དང་ཁམས་བདུན་ཏེ། བསྡུ་མཁན་རྣམ་ཤེས་བདུན་དང་སེམས་ཀྱི་ཁམས་བདུན། བསྡུ་མཁན་རྣམ་ཤེས་ཀྱི་ཕུང་པོ་དང་སེམས་ཀྱི་ཁམས་བདུན་གྱིས་ཨ་ནི་བསྡུ་ཡ་ཡིད་ཀྱི་སྐྱེ་མཆེད་དེ་བསྡུས་པ་རེད་ཟེར། ཕུང་པོ་གཅིག་དང་ཁམས་བདུན་གྱིས་སོ་སྟེ། བསྡུ་མཁན་རྣམ་ཤེས་ཀྱི་ཕུང་པོ་དང་སེམས་ཀྱི་ཁམས་བདུན་གྱིས་བསྡུ་ཡ་ཡིད་ཀྱི་སྐྱེ་མཆེད་དེ་བསྡུས་པ་ཡིན་ཟེར་བ། དེ་ནས་ད་ཆོས་ཀྱི་སྐྱེ་མཆེད་རེད། ཆོས་ཀྱི་སྐྱེ་མཆེད་ཕུང་པོ་དང་ཁམས་དུ་དག་གིས་བསྡུས་ཤེ་ན་སྟེ། ཡང་བསྡུ་ཡ་ཆོས་ཀྱི་སྐྱེ་མཆེད་དེ་བསྡུ་མཁན་ཕུང་པོ་དང་ཁམས་ག་ཚོད་ཀྱིས་བསྡུས་པ་ཡིན་ཟེར་བྱུང་ན་ཟེར་བ། ད་ཆོས་ཀྱི་སྐྱེ་མཆེད་ཕུང་པོ་དུ་དང་ཁམས་དུ་དག་གིས་བསྡུས་ཤེ་ན་སྟེ། བསྡུ་ཡ་ཆོས་ཀྱི་སྐྱེ་མཆེད་དེ་བསྡུ་མཁན་ཕུང་པོ་དང་ཁམས་ག་ཚོད་ཀྱིས་བསྡུས་པ་ཡིན་ཟེར་བྱུང་ན་ཟེར་བ། ཨ་ནི་ལན་ལ། ཕུང་པོ་གསུམ་དང་ཕྱོགས་ གཅིག་གི་ཕྱོགས་གཅིག་དང་ཁམས་གཅིག་གིས་བསྡུས་སོ་སྟེ། ད་བསྡོམས་ནས་ཕུང་པོ་གསུམ་ཟེར་ན་ཚོར་བ་འདུ་ཤེས་འདུ་བྱེད་ཕུང་པོ་གསུམ་རེད། གཅིག་གི་ཕྱོགས་གཅིག་ཟེར་ན་གཟུགས་ཀྱི་ནང་ཚན་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་རེད། ཨ་ནི་ཁམས་གཅིག་གི་ཕྱོགས་གཅིག་ཟེར་ན་ཆོས་ཀྱི་ཁམས་ཀྱི་ནང་ཚན་ཨ་ནི་ཆོས་ཀྱི་ཁམས་རེད། ཆོས་ཀྱི་ཁམས་རེད། ད་མདོར་ན་དང་པོ་དྲི་བ་འདི་རེད་བ། ཆོས་ཀྱི་སྐྱེ་མཆེད་བསྡུ་ཡ། བསྡུ་ཡ་ཆོས་ཀྱི་སྐྱེ་མཆེད་དེ་བསྡུ་མཁན་ཕུང་པོ་དང་ཁམས་ག་ཚོད་ཀྱིས་བསྡུས་པ་རེད་ཟེར་དྲི་བ་བཏང་བ་རེད། ཨ་ནི་ལན་ལ་ཕུང་པོ་གསུམ་དང་གཅིག་གི་ཕྱོགས་གཅིག་དང་ཁམས་གཅིག་གིས་བསྡུས་སོ་སྟེ། ཨ་ནི་ཚོར་བ་འདུ་ཤེས་འདུ་བྱེད་ཕུང་པོ་གསུམ་དང་ཁོང་བསྡུ་མཁན་རེད། ཕྱོགས་གཅིག་གི་ཕྱོགས་གཅིག་སྟེ་གཟུགས་ཀྱི་ནང་ཚན་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་རེད། དེ་དང་དེ་བསྡུ་མཁན་རེད། ཁམས་གཅིག་གི་ཟེར་ན་ཆོས་ཀྱི་ཁམས་རེད། བསྡུ་མཁན་རེད། མདོར་ན་ཚོར་བ་འདུ་ཤེས་འདུ་བྱེད་དེ་ཕུང་པོ་གསུམ་དང་གཅིག་གི་ཕྱོགས་གཅིག་སྟེ་གཟུགས་ཀྱི་ནང་ཚན་གཟུགས་རྣམ་པ་ལྔ་དང་ཁམས་གཅིག་གི་སྟེ་ཨ་ནི་ཆོས་ཀྱི་ཁམས་ཀྱིས་ཆོས་ཀྱི་སྐྱེ་མཆེད་དེ་བསྡུས་པ་ཡིན་ཟེར་བ་རེད། ཨ་ནི་ད་དེ་ནང་བཞིན་གཞན་དག་དེ་ཚོ་ད་དེ་རེད་ཤིང་། ད་དེ་ནང་བཞིན་བཤད་འགྲོ་ཡ་རེད། ད་དེ་བཞིན་དུ་དེ་ལས་གཞན་པའི་ཕུང་པོ། ད་དེ་ནི་དེ་བཞིན་དུ་དེ་ལས་གཞན་པའི་ཆོས་ཕུང་པོ་བསྟན་པ་དང་ཁམས་དང་སྐྱེ་མཆེད་བསྟན་པ་གང་ཡིན་པ་དེ་དག་དང་བར་དུ་མཚམས་གཅིག་བཅད། དེ་དག་དང་སྟེ། ད་གོང་དུ་ཆོས་གསུམ་ཕན་ཚུན་འདུས་པར་བཤད་པ་དེ་བཞིན་དུ་ཟེར། གོང་དུ་ཕུང་པོ་ཁམས་སྐྱེ་མཆེད་གསུམ་པོ་ཕན་ཚུན་ཕར་ཚུར་འདུས་པར་བཤད་པ་དེ་བཞིན་དུ་ཟེར། ཨ་ནི་གོང་དུ་ཕུང་ཁམས་སྐྱེ་མཆེད་དེ་ཚོ་ཕར་ཚུར་འདུ་གི་ཡོད་པར་བཤད་པ་དེ་བཞིན་དུ། མདོ་གཞན་དང་གཞན་ལས་མིང་གཞན་གྱི་སྒོ་ནས་ཕུང་པོ་དང་ཁམས་སྐྱེ་མཆེད་གསུངས་པ་དེ་ཚོ་ཚང་མ་དང་ཟེར་བ། ད་འདི་ལ་དེ་བཞིན་དུ་དེ་ལས་གཞན་པའི་ཆོས་ཕུང་པོ་བསྟན་པ་དང་ཁམས་དང་སྐྱེ་མཆེད་བསྟན་པ་གང་ཡིན་པ་དེ་དག་དང་སྟེ་ཟེར་བསྡོམས་ནས། ཨ་ནི་གོང་དུ་ཕུང་ཁམས་སྐྱེ་མཆེད་རྣམས་ཕར་ཚུར་འདུ་གི་ཡོད་པར་བཤད་ཚར་བ་དེ་བཞིན་དུ། ཨ་ནི་སངས་རྒྱས་ཀྱི་མདོ་གཞན་ལས་མིང་གཞན་གྱི་སྒོ་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་གསུངས་བཞག་པ་དེ་ཚོ་དང་ཟེར་བ་རེད། གཅིག་བྱས། གང་དག་དེ་བཞིན་དུ་མ་བསྟན་པ་འདི་ལྟ་སྟེ། གང་དག་དེ་བཞིན་དུ་མ་བསྟན་པ་དེ་བཞིན་དུ་མ་བསྟན་པ་འདི་ལྟ་སྟེ། ཨ་ནི་གཞན་ཡང་ཡིན་རྒྱུ་ནི་ཕུང་པོ་ཁམས་སྐྱེ་མཆེད་རང་ཡིན་པ་ལ། ཕུང་ཁམས་སྐྱེ་མཆེད་ཀྱི་མིང་གི་སྒོ་ནས་མ་གསུངས་པ། དཔེར་ན། རྫས་སུ་ཡོད་པ། དོན་ལ་དངོས་པོ་ཡིན་པ་ཟེར་བ་རེད། བཏགས་པ་ཡོད་པ། མིང་དུ་བཏགས་བཞག་པ་ཙམ་ཡིན་པ། ཀུན་རྫོབ་ཏུ་ཡོད་པ་ཟེར་དུས་ཨ་ནི་རིགས་པས་བརྟག་དཔྱད་མ་བྱས་ན་ཡོད་པ། དོན་དམ་པར་ཡོད་པ། རིགས་པས་བརྟག་དཔྱད་བྱས་ན་ཡང་ཡོད་བསྡད་པ་ཟེར་བ་རེད། ད་མདོར་ན་འདི་བར་དུ་འདི་རིང་པོ་འདུག་བ། གཏོར་ཡ་རེད། དེ་བཞིན་དུ་དེ་ལས་གཞན་པའི་ཆོས་ཕུང་པོ་བསྟན་པ་དང་ཁམས་དང་སྐྱེ་མཆེད་གང་ཡིན་པ་དེ་དག་དང་ཟེར་བ་ལ་མཚམས་གཅིག་བཅད། གང་ཡང་དེ་བཞིན་དུ་མ་བསྟན་པ་འདི་ལྟ་སྟེ་ཟེར་མཚམས་གཅིག་བཅད་འགྲོ་ཡ་རེད། ད་ཡང་གི་སྒོ་ནས་ཞུས་ན་དེ་བཞིན་དུ་དེ་ལས་གཞན་པའི་ཆོས་ཕུང་པོ་བསྟན་པ་དང་ཁམས་དང་སྐྱེ་མཆེད་བསྟན་པ་གང་ཡིན་པ་དེ་དག་དང་སྟེ། ཨ་ནི་གོང་དུ་ཕུང་ཁམས་སྐྱེ་མཆེད་རྣམས་ཕར་ཚུར་འདུས་པའི་ཚུལ་བཤད་པ་དེ་བཞིན་དུ། ཨ་ནི་སངས་རྒྱས་ཀྱི་མདོ་གཞན་དང་གཞན་ལས་མིང་གཞན་གྱི་སྒོ་ནས་ཕུང་པོ་ཁམས་སྐྱེ་མཆེད་གསུངས་པ་དེ་ཚོ་དང་ཟེར་བ་དེ་ཚོ་དང་། གང་དག་དེ་བཞིན་དུ་མ་བསྟན་པ་འདི་ལྟ་སྟེ། གཞན་ཡང་ཡིན་རྒྱུ་ནི་ཕུང་པོ་ཁམས་སྐྱེ་མཆེད་རང་ཡིན་པ་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་སྒོ་ནས་མིང་གི་སྒོ་ནས་མ་གསུངས་པ། དཔེར་ན། རྫས་སུ་ཡོད་པ། དོན་ལ་དངོས་པོ་ཡིན་མཁན། བཏགས་པ་ཡོད་པ་ཟེར་མིང་དུ་བཏགས་པ་བཞག་པ་ཙམ་ཡིན་མཁན། ཀུན་རྫོབ་ཏུ་ཡོད་པ་ཟེར་རིགས་པས་བརྟག་དཔྱད་མ་བྱས་ན་ཡོད་བསྡད་མཁན། དོན་དམ་པར་ཡོད་པ་ཟེར་རིགས་པས་བརྟག་དཔྱད་བྱས་ན་ཡང་ཡོད་བསྡད་མཁན། དེ་ཚོ་དང་། དེ་ནི་ཤེས་པ་ཙམ་གྱིས་ཤེས་པར་བྱ་བ་ཤེས་པ་ཙམ་གྱི་ཡུལ་དང་། རྣམ་པར་ཤེས་པར་བྱ་བ་ཟེར་ན་རྣམ་ཤེས་ཚོགས་དྲུག་གིས་ཤེས་པར་བྱ་བ་ཡུལ། མངོན་ཤེས་དྲུག་གིས་མངོན་པར་ཤེས་པར་བྱ་བ་མངོན་ཤེས་དྲུག་གི་ཡུལ་དང་། ད་ཤེས་པར་བྱ་ཤེས་པ་ཙམ་གྱི་ཡུལ་ཟེར་བ། རྣམ་པར་ཤེས་པར་བྱ་བ་རྣམ་ཤེས་ཚོགས་དྲུག་གི་ཡུལ། མངོན་པར་ཤེས་པར་བྱ་བ་དང་མངོན་ཤེས་ཀྱི་ཡུལ་བྱས། ཨ་ནི་གཟུགས་ཅན་ཡིན་པ་དང་གཟུགས་ཅན་མ་ཡིན་པ་དང་། དེ་ནས་མིག་ལ་བསྟན་དུ་ཡོད་པ་དང་མིག་ལ་བསྟན་དུ་མེད་པ་ལ་སོགས་པ་དེ་དག་ཐམས་ཅད་ཀྱང་ཟེར། དེ་དག་ཐམས་ཅད་ཀྱང་ཟེར་བ། དེ་དག་ཐམས་ཅད་དེ་དག་གསུངས་པ་རེད་ཟེར། དེ་ད་བསྟན་དུ་མེད་པ་ལ་སོགས་པ་རྣམས་གསུངས་པ་རེད་ཟེར། ད་འདི་ཚོ་ད་འདི་བར་མཚམས་གསུམ་བཅད་པ་རེད། མཚམས་གསུམ་པ་བཅད། དེ་ནས་ཡང་དེ་དག་ཀྱང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པར་ཇི་ལྟར་མཐུན་མཐུན་དུ་རིག་པར་བྱ་སྟེ། དེ་ནི་སྔར་བསྟན་པ་ཉིད་དོ་བར་དུ་མཚམས་གཅིག་བཅད། ད་དེ་ཡ་ད་མགོ་ནས་འགྲོ་ན་ང་ཚོ་འདི་ལ་མཚམས་གསུམ་བཞི་བཅད་དགོས་འདུག་དེ་བཞིན་དུ་དེ་ལས་གཞན་པའི་ཆོས་ཕུང་པོ་བསྟན་པ་དང་ཁམས་དང་སྐྱེ་མཆེད་གང་ཡིན་པ་ཡིན་དེ་དག་དང་མཚམས་གཅིག་བཅད། ཨ་ནི་གང་དག་དེ་བཞིན་དུ་མ་བསྟན་པ་འདི་ལྟ་སྟེ། མཚམས་གཅིག་བཅད། དེ་ནས་དོན་རྫས་སུ་ཡོད་པ་དང་བཏགས་པའི་ཡོད་པ་དང་ཀུན་རྫོབ་ཡོད་པ་དང་དོན་དམ་པར་ཡོད་པ་ཤེས་པར་བྱ་བ་ཤེས་པར་བྱ་བ་རྣམ་པར་ཤེས་པར་བྱ་བ་མངོན་པར་ཤེས་པར་བྱ་བ་གཟུགས་དང་གཟུགས་ཅན་མ་ཡིན་པ་དང་བསྟན་དུ་ཡོད་པ་དང་བསྟན་དུ་མེད་པ་ལ་སོགས་པ་བར་དུ་མཚམས་གཅིག་བཅད། ཨ་ནི་དེ་དག་ཀྱང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པར་ཇི་ལྟར་མཐུན་དུ་རིག་པར་བྱ་སྟེ། དེ་ནི་སྔར་བསྟན་པ་ཉིད་དོ་བར་དུ་འགྲོ་ཡ་རེད། ཡ་ད་མགོ་ནས་ཡང་དེ་བཞིན་དུ་དེ་ལས་གཞན་པའི་ཆོས་ཕུང་པོ་དང་ཕུང་པོ་བསྟན་པ་དང་ཁམས་དང་སྐྱེ་མཆེད་བསྟན་པ་གང་དག་ཡིན་པ་དེ་དག་དང་སྟེ། ཨ་ནི་གོང་དུ་ཕུང་ཁམས་སྐྱེ་མཆེད་རྣམས་ཕར་ཚུར་བསྡུས་པའི་ཚུལ་བཤད་ཚར་བ་དེ་བཞིན་དུ། སངས་རྒྱས་ཀྱི་མདོ་གཞན་དང་གཞན་ལས་མིང་གཞན་གྱི་སྒོ་ནས་ཕུང་པོ་དང་ཁམས་སྐྱེ་མཆེད་གསུངས་པ་དེ་ཚོ་དང་ཟེར་བ་དེ་ཚོ་དང་བྱས། གང་དག་དེ་བཞིན་དུ་མ་བསྟན་པ་འདི་ལྟ་སྟེ། གཞན་ཡང་ཡིན་རྒྱུ་ནི་ཕུང་པོ་རང་ཡིན་པ། ཡིན་རྒྱུ་ནི་ཁམས་རང་ཡིན་པ། ཡིན་རྒྱུ་ནི་སྐྱེ་མཆེད་རང་ཡིན་པ་ལ། ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་མིང་གི་སྒོ་ནས་མ་གསུངས་པ། དཔེར་ན། ཨ་ནི་རྫས་སུ་ཡོད་པ། དོན་ལ་དངོས་པོ་ཡིན་མཁན། བཏགས་པ་ཡོད་པ་ཙམ་མིང་དུ་བཏགས་པ་ཙམ་ཡིན་མཁན། ཀུན་རྫོབ་ཏུ་ཡོད་པ་ཟེར་ན། བརྟག་དཔྱད་མ་བྱས་ན་ཡོད་བསྡད་མཁན། དོན་དམ་པར་ཡོད་པ། བརྟག་དཔྱད་བྱས་ན་ཡང་ཡོད་བསྡད་མཁན། ཤེས་པར་བྱ་བ་སྟེ་ཤེས་པ་ཙམ་གྱི་ཡུལ། རྣམ་པར་ཤེས་པར་བྱ་བ་སྟེ། རྣམ་ཤེས་ཚོགས་དྲུག་གི་ཡུལ། མངོན་པར་ཤེས་པར་བྱ་བ་སྟེ་མངོན་ཤེས་དྲུག་གི་ཡུལ། ཨ་ནི་གཟུགས་ཅན་དུ་གཟུགས་ཡིན་མཁན། གཟུགས་ཅན་མ་གཟུགས་མ་ཡིན་མཁན། མིག་ལ་བསྟན་དུ་ཡོད་པ། མིག་ལ་བསྟན་དུ་མེད་པ་ལ་སོགས་པ་རྣམས་སངས་རྒྱས་ཀྱིས་གསུངས་པ་རེད། གསུངས་པ་རེད་ཅེས་ད་གསུངས་པ་རེད། ད་དེ་ཚོ་རྫས་སུ་ཡོད་པ། བཏགས་པ་ཡོད་པ། ཀུན་རྫོབ་ཡོད་པ། དོན་དམ་པ་ཡོད་པ་དེ་ཚོ་ཡིན་རྒྱུ་ནི་ཕུང་པོ་ཁམས་སྐྱེ་མཆེད་རང་རེད་དེ། ཕུང་ཁམས་སྐྱེ་མཆེད་ཀྱི་མིང་གི་སྒོ་ནས་གསུངས་ཡོད་མ་རེད། ཨ་ནི་དེ་ལ་སོགས་པ་གསུངས་པ་རེད་ཟེར་བ་གསུངས་པ། ད་དེ་ནས་ཐ་མ་དེ། དེ་དག་ཀྱང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པར་ཇི་ལྟར་མཐུན་དུ་རིག་པར་བྱ། འདི་ནི་སྔར་བསྟན་པ་ཉིད་དུ་སྟེ་ཟེར་བ། དེ་ནི་ད་དེ་ཚོ་ཚང་མ་ཕུང་པོ་ཁམས་སྐྱེ་མཆེད་གསུམ་དུ་འདུས་པ་རེད་ཟེར་བ། བསྡུས་ན་བསྡུ་སྟངས་ག་འདྲ་རེད་ཟེར། བསྡུ་སྟངས་ཕལ་ཆེ་བར་སྔར་བསྟན་ཟིན་པ་རེད་ཟེར། བསྡུ་སྟངས་སྔར་མ་ཤེས་པ་རྣམས་ཀྱང་བསྡུ་སྟངས་སྔར་མ་ཤེས་པ་རྣམས་ཀྱང་བཤད་ཟིན་པ་རྣམས་ལ་བརྟེན་ནས་ཨ་ནི་རང་གིས་ཤེས་པར་བྱ་དགོས་རེད་ཟེར་བ་རེད། བྱས་ཙང་དེ་དག་ཀྱང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱིས་བསྡུས་པར་ཇི་ལྟར་མཐུན་དུ་རིག་པར་བྱ་སྟེ། དེ་ནི་སྔར་བསྟན་པ་ཉིད་དུ་སྟེ་ཟེར་བ་རེད། ད་གོང་དུ་བཤད་པ་དེ་ཚོ་ཚང་མ་ཕུང་པོ་ཁམས་སྐྱེ་མཆེད་གསུམ་དུ་འདུས་པ་རེད་ཟེར་བ་རེད། བསྡུ་སྟངས་དེ་མང་ཆེ་བ་སྔར་བཤད་ཚར་བ་ཡིན། སྔར་མ་ཤེས་པ། བསྡུ་སྟངས་སྔར་མ་ཤེས་པ་རྣམས་ཀྱང་སྔར་བཤད་ཟིན་པ་རྣམས་ལ་བརྟེན་ནས་རང་གིས་ཤེས་པར་བྱ་དགོས་པ་ཡིན་ཟེར་བ་རེད། ད་འདི་བར་དུ་དེ་ནས་བསྡུ་སྟངས་11ཡོད་པ་ནང་ནས་10པ་ཕྱིན་པ་རེད། ད་11པ་དང་བསྡུ་སྟངས་11པ་དེ་རེད། བསྡུ་སྟངས་11པ་དེ་ཤེས་དགོས་རེད་བ། དེ་ནས་11པ་དོན་དམ་པས་བསྡུས་པ་ཟེར་ཏེ། 11པ་དོན་དམ་པས་བསྡུས་པ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ་ནི། དོན་དམ་པས་བསྡུས་པ་གང་ཞེ་ན། ཨ་ནི་ད་དོན་དམ་པས་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། གང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་དེ་བཞིན་ཉིད་དུ་སྟེ་ཟེར་བ་རེད། དོན་དམ་གྱི་ཀུན་རྫོབ་བསྡུས་པ་ལ། དེ་ནས་དོན་དམ་པས་བསྡུས་པ་ཟེར་གྱི་རེད་ཟེར་བ་རེད། དོན་དམ་པས་བསྡུས་པ་གང་ཞེ་ན་ཟེར་ན། དོན་དམ་པས་བསྡུས་པ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་བ་ཡིན་ན། ལན་ལ། གང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་དེ་བཞིན་ཉིད་དུ་སྟེ། དོན་དམ་པས་དེ་ནས་ཀུན་རྫོབ་བསྡུས་པ་ལ་དེ་ནས་དོན་དམ་པས་བསྡུས་པ་ཟེར་གྱི་རེད་ཟེར་བ་རེད། ཡང་ན་དེ་ནས་བསྡུས་མཁན་སྟོང་ཉིད་ཀྱིས་དེ་ནས་ཁོ་རང་སྟོང་ཉིད་ཆགས་ས་ཕུང་ཁམས་སྐྱེ་མཆེད་རྣམས་བསྡུས་པ་ལ་དེ་ནས་ དོན་དམ་པས་བསྡུས་པ་ཟེར། ད་ཡིན་ན་ད་གིན་དེ་ལབ་ན་གོ་བདེ་ས་རེད། གང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་དེ་བཞིན་ནོ་སྟེ་ཟེར་ན། བསྡུས་མཁན་དོན་དམ་གྱི་བསྡུ་ཡ་ཀུན་རྫོབ་བསྡུས་པ་ལ་དེ་ནས་དོན་དམ་པས་བསྡུས་པ་ཟེར་གྱི་རེད་ཟེར། གང་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་དེ་བཞིན་ནོ་སྟེ། བསྡུས་མཁན་དོན་དམ་སྟོང་ཉིད་ཀྱི་བསྡུ་ཡ་ཀུན་རྫོབ་བསྡུས་པ་ལ་དེ་ནས་དོན་དམ་པས་བསྡུས་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་དེ་རེད་བ། ག་སོ་རེད། དེ་ལྟར་བསྡུས་པ་ལ། དེ་ལྟར་བསྡུས་པ་ལ་ད། དེ་ལྟར་བསྡུས་པ་ལ་མཁས་པས་ཕན་ཡོན་ཅི་ཞིག་ཐོབ། ད་ཕན་ཡོན་ག་རེ་ཡོད་རེད་ཟེར། བསྡུ་སྟངས་དེ་འདྲ་བཤད་ན། ད་ད་ལྟ་དེ། བསྡུས་པའི་ཚུལ། བསྡུས་སྟངས་གོང་དུ་11་བཤད་པ་རེད་བ། བསྡུས་སྟངས་གོང་དུ་11་བཤད་པ་རེད། དེ་ཚོ་བཤད་ན་ག་རེ་ཕན་ཐོགས་ཀྱི་རེད་ལབ་པ་རེད། ད་འདི་དྲི་བ་དང་། དེ་ལྟར་བསྡུས་པ་ལ་མཁས་པས་ཕན་ཡོན་ཅི་ཞིག་ཐོབ་ཅེ་ན་སྟེ། གོང་དུ་བཤད་པའི་བསྡུས་སྟངས་11་ལ་མཁས་པ་ཆགས་སོང་ན་ཕན་ཐོགས་ག་རེ་ཡོད་རེད་དྲིས་པ་རེད། དེ་ལྟར་བསྡུས་པ་ལ་མཁས་པས་ཕན་ཡོན་ཅི་ཞིག་ཐོབ་ཅེ་ན་སྟེ། གོང་དུ་བཤད་ཟིན་པའི་བསྡུས་སྟངས་11་ལ་མཁས་པ་ཆགས་ན་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་བྱུང་ན་ཟེར་བ། ད་བསྡུས་སྟངས་11་བཤད་པ་རེད་བ། ཨ་ནི་གོང་དུ་བཤད་ཟིན་པའི་བསྡུས་སྟངས་11་ལ་མཁས་པ་ཆགས་སོང་ན་ད་ཕན་ཐོགས་འདྲ་ཅིག་ག་རེ་ཡོད་རེད་དྲིས་པ་དང་རེད། བྱས་ཙང་དེ་ལྟར་བསྡུས་པ་ལ་མཁས་པས་ཕན་ཡོན་ཅི་ཞིག་ཐོབ་ཅེ་ན་སྟེ། གོང་དུ་བཤད་ཟིན་པའི་བསྡུས་སྟངས་11་ལ་མཁས་པ་ཆགས་སོང་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན་ཟེར། ཨ་ནི་ལན་ལ། དམིགས་པས་མངོན་པར་བསྡུ་བའི་ཕན་ཡོན་ཐོབ་སྟེ་སྟེ་ཟེར། ཏིང་ངེ་འཛིན་གྱི་དམིགས་པའི་སྟེང་དུ་སེམས་ཏག་ཏག་བཞག་ཐུབ་པའི་ཕན་ཡོན་ཡོང་གི་རེད་ཟེར་བ་རེད། དམིགས་པར་མངོན་པར་བསྡུ་བའི་ཕན་ཡོན་ཏེ། ཨ་ནི། ཏིང་ངེ་འཛིན་གྱི་དམིགས་པའི་སྟེང་དུ་སེམས་ཏག་ཏག་བཞག་ཐུབ་པའི་ཕན་ཡོན་ཡོང་གི་རེད་ཟེར་བ་རེད། ད་འདི་བྱུང་ན། ཏིང་ངེ་འཛིན་གྱི་དམིགས་པའི་སེམས་ཏག་ཏག་བཞག་ཐུབ་པ་བྱུང་ན། དེ་ནི་ག་རེ་ཡོད། ཕན་ཡོན་ག་རེ་ཡོད་རེད་ཟེར། ཇི་ལྟར་ཇི་ལྟར་དམིགས་པར་མངོན་པར་དེ་ལྟར་དེ་ལྟར་དགེ་བའི་རྩ་བ་མངོན་པར་འཕེལ་རོ་སྟེ། ཨ་ནི་དེ་ལྟར་བྱུང་ན་རིམ་བཞིན་ཞི་གནས་རང་ལ་ཐོབ་ཀྱི་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པའི་ཡོན་ཏན་ཁྱད་པར་ཅན་རང་ལ་འབྱུང་གི་རེད་ཟེར་བ་རེད། ཡ་ད་དྲི་བ་བཏང་གི་རོ། དེ་ལྟར་བསྡུས་པ་ལ་མཁས་པས་ཕན་ཡོན་ཅི་ཞིག་ཐོབ་ཟེར་ན། སྟེ། གོང་དུ་བཤད་པའི་བསྡུས་སྟངས་11་ལ་མཁས་པ་ཆགས་སོང་ན་ཕན་ཐོགས་ག་རེ་ཡོད་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། དམིགས་པ་མངོན་པར་བསྡུས་པའི་ཕན་ཡོན་ཐོབ་སྟེ་ཟེར། དང་པོ། ཏིང་ངེ་འཛིན་གྱི་དམིགས་པའི་སྟེང་དུ་སེམས་ཏག་ཏག་བཞག་ཐུབ་པའི་ཕན་ཡོན་ཐོབ་ཀྱི་རེད་ཟེར་བ་རེད། དེ་ནས་ཇི་ལྟར་ཇི་ལྟར་དམིགས་པར་མངོན་པར་བསྡུས་པ་དེ་ལྟར་དེ་ལྟར་དེ་ལྟར་དགེ་བའི་རྩ་བ་མངོན་འཕེལ་བར་གྱུར་པ་སྟེ། དེ་ལྟར་བྱུང་ན་རིམ་བཞིན་དང་པོ་ཞི་གནས་ཀྱི་ཡོན་ཏན་རང་ལ་འབྱུང་། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པའི་ཡོན་ཏན་ཁྱད་པར་ཅན་རང་ལ་འབྱུང་བ་ཡིན་ཟེར་བ་རེད། འོ་འདི་བཤད་སོང་། ད་11་པ་མཚུངས་ལྡན་བཤད་པ་རེད་བ། ད་ད་ལྟ་10་པ་བཤད། ད་ད་ལྟ་བར་དུ་10་པ། བསྡུས་པ། 10་པ་བསྡུས་པ་ཟེར་དེ་བཤད་པ། བསྡུས་པ་ཟེར་བསྡུས་སྟངས་དེ། བསྡུས་སྟངས་དེ་བཤད་པ་རེད། ད་11་པ་མཚུངས་ལྡན་རེད། 11་པ་མཚུངས་པར་ལྡན་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། མཚུངས་པར་ལྡན་པ་གང་ཞེ་ན་ཟེར། ད་མཚུངས་ལྡན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། 11་པ། མཚུངས་པར་ལྡན་པ་གང་། མཚུངས་ལྡན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་གཉིས་པ་ལན་ལ། གཉིས་པ་ལན་བཤད་པ་རེད། གཉིས་པ་ལན་བཤད་པ་ནི་ཟེར་བ་རེད། དེ་ནས་ལན་བཤད་དུས་རྣམ་པ་དྲུག་སྟེ་ཟེར་དུས་ད། དང་པོ་དེ་རེད་བ། མཚུངས་པར་ལྡན་པ་གང་ཞེ་ན། མཚུངས་ལྡན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་ལ། དབྱེ་བ་བཤད་པ། ངོ་བོ་བཤད་པ། ཕན་ཡོན་བཤད་པ་དང་གསུམ་ཡོད་པའི་ནང་དང་པོ་དབྱེ་བ་ནི་ཟེར་བ་རེད། ད་དེ་11་པ་དེ་རེད། ས་བཅད་11་པ་དེ། ཨ་ནི། མཚུངས་ལྡན་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ། མཚུངས་པར་ལྡན་པ་གང་ཞེ་ན་ཟེར་ན། མཚུངས་ལྡན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ད་ལན་ལ། དབྱེ་བ་བཤད་པ། ངོ་བོ་བཤད་པ། ཕན་ཡོན་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་དབྱེ་བར། དབྱེ་བ་ནི་ཟེར་བ་རེད། ས་བཅད་དང་པོ། རྣམ་པ་དྲུག་ཏུ་བལྟ་སྟེ་སྟེ། མཚུངས་ལྡན་ལ་རིགས་མ་འདྲ་བ་དྲུག་ཡོད་རེད་ཟེར་བ་རེད། དྲུག་པོ་དེ་ག་རེ་རེད་ཟེར་ན། ཐ་དད་མེད་པའི་མཚུངས་པར་ལྡན་པ། ད་འོག་ལ་དོན་དག་སོ་སོ་ཡོང་གི་རེད། ངོ་བོའི་སྐབས་སུ། ཐ་དད་མེད་པའི་མཚུངས་པར་ལྡན་པ་དང་གཅིག་འབྲེལ་པར་གྱུར་པའི་མཚུངས་པར་ལྡན་པ་དང་གཉིས། ཕྲད་པའི་མཚུངས་པར་ལྡན་པ་དང་གསུམ། ལྷན་ཅིག་འབྱུང་བའི་མཚུངས་པར་ལྡན་པ་དང་བཞི། བྱ་བ་གྲུབ་པའི་མཚུངས་པར་ལྡན་པ་དང་ལྔ། མཐུན་པར་རྟོགས་པའི་མཚུངས་པར་ལྡན་པ་དང་དྲུག་ཡོད་རེད་ཟེར་བ་རེད། ད་དེ་ངེས་པ་དབྱེ་བ་དེ། ད་གཉིས་པ་ངོ་བོ། ངོ་བོ་ལ་དྲུག་ཡོད། ངོ་བོ་བཤད་པ་ལ་ངོ་བོ་ལ་དྲུག་ཡོད་པ་ལས། དང་པོ་ཐ་དད་མེད་པའི་མཚུངས་པར་ལྡན་པ་ལ་དྲི་བ་དང་ལན་གཉིས་ཡོད་རེད། དང་པོ་དྲི་བ་ནི། ཐ་དད་མེད་པའི་མཚུངས་པར་ལྡན་པ་གང་ཞེ་ན་ཟེར། ད་ཐ་དད་མེད་པའི་མཚུངས་པར་ལྡན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། དྲི་བ། ཐ་དད་མེད་པའི་མཚུངས་པར་ལྡན་པ་ཟེར་ན། ཐ་དད་མེད་པའི་མཚུངས་པར་ལྡན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་ཞེས་པ། རྡུལ་ཕྲ་རབ་ཀྱི་ཕྱོགས་ལ་ཆོས་ཅན་ཐམས་ཅད་ཐ་དད་མེད་པའོ་སྟེ། ཡུལ་དེ་ན་ཡོད་པའི་རྡུལ་ཕྲན་ཐམས་ཅད་ཡུལ་གཅིག་ཡིན་པ་ལ། ཨ་ནི་ཐ་དད་མེད་པའི་མཚུངས་པར་ལྡན་པ་ཟེར་གྱི་རེད་ཟེར་བ་རེད། རྡུལ་ཕྲ་རབ་ཀྱི་ཕྱོགས་ལ་ཆོས་ཅན་ཐམས་ཅད་ཐ་དད་མེད་པའོ་སྟེ། ཡུལ་དེ་ན་ཡོད་པའི་རྡུལ་ཕྲན་ཐམས་ཅད་ཡུལ་གཅིག་ཡིན་པ་ལ་ཐ་དད་མེད་པའི་མཚུངས་པར་ལྡན་པ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་འབྲེལ་པར་གྱུར་པའི་མཚུངས་པར་ལྡན་པ་རེད། དེ་ལ་དྲི་བ་དང་ལན་གཉིས་ཡོད་པ་ནས་དང་པོ་དྲི་བ་རེད། འབྲེལ་པར་གྱུར་པའི་མཚུངས་པར་ལྡན་པ་གང་ཞེ་ན་ཟེར་དུས། འབྲེལ་པར་གྱུར་པའི་མཚུངས་པར་ལྡན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་གཉིས་པ་ལན་ལ། རྡུལ་ཕྲ་རབ་ལས་གོང་མ། རྡུལ་ཕྲ་རབ་ལས་གོང་མ་ཆོས་ཅན་རྣམས་འབྲེལ་པར་གྱུར་པའོ་སྟེ་ཟེར་བ། སྟེ། དེ། རྡུལ་ཕྲན་གཉིས་ཡན་ཆད་ཕན་ཚུན་འདྲེས་པ་ལ་ཨ་ནི་འབྲེལ་པར་གྱུར་པའི་མཚུངས་པར་ལྡན་པ་ཟེར་གྱི་རེད་ཟེར་བ། རྡུལ་ཕྲ་རབ་ལས་གོང་མ་ཆོས་ཅན་རྣམས་འབྲེལ་པར་གྱུར་པ་སྟེ། རྡུལ་ཕྲན་གཉིས་ཡན་ཆད་ཕན་ཚུན་འདྲེས་པ་ལ་དེ་ནི་འབྲེལ་པར་གྱུར་པའི་མཚུངས་པར་ལྡན་པ་ཟེར་གྱི་རེད་ཅེས་པ། ཨ་ནི་ད་གསུམ་པ་རེད་བ། གསུམ་པ། གསུམ་པ། གསུམ་པ་ཕྲད་པའི་མཚུངས་པར་ལྡན་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། ཕྲད་པའི་མཚུངས་པར་ལྡན་པ་གང་ཞེ་ན་ཟེར་ན་ད། ཕྲད་པའི་མཚུངས་པར་ལྡན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། ཆོས་ཅན་འདུས་པ་རྣམ་གཉིས་ཕན་ཚུན་ཕྲད་པའོ་སྟེ་ཟེར་ཏེ། དེ་ནི། གོང་བུ་རྡོག་རྡོག་གཉིས་ཕན་ཚུན་ཕྲད་པ་ལ། གོང་བུ་རྡོག་རྡོག་གཉིས་ཕན་ཚུན་ཕྲད་པ་ལ་ཕྲད་པའི་མཚུངས་པར་ལྡན་པ་ཟེར་གྱི་རེད་ཅེས་པ་རེད། ད་དང་པོ། གསུམ་པ་རེད་བ། གསུམ་པ་ཕྲད་པའི་མཚུངས་པར་ལྡན་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཕྲད་པའི་མཚུངས་པར་ལྡན་པ་གང་ཞེ་ན་ཟེར་ན། ཕྲད་པའི་མཚུངས་པར་ལྡན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། ཆོས་ཅན་འདུས་པ་རྣམ་གཉིས་ཕན་ཚུན་ཕྲད་པའོ་སྟེ། གོང་བུ་རྡོག་རྡོག་གཉིས་ཕན་ཚུན་ཕྲད་པ་ལ་ཕྲད་པའི་མཚུངས་པར་ལྡན་པ་ཟེར་གྱི་རེད་ཞེས། ད་དེ་ནས་བཞི་པ་ལྷན་ཅིག་འབྱུང་བའི་མཚུངས་པར་ལྡན་པ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ། ལྷན་ཅིག་འབྱུང་བའི་མཚུངས་པར་ལྡན་པ་གང་ཞེ་ན་ཟེར་དུས། ལྷན་ཅིག་འབྱུང་བའི་མཚུངས་པར་ལྡན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། ལན་ལ་འདི་བཤད་པ་རེད། ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་གང་ཡིན་པ་དག་ལྷན་ཅིག་ཏུ་འབྱུང་བས་འཁོད་པ་སྟེ། སྐྱེ་བ་གཅིག་པ་དང་གནས་པའི་ངང་གཅིག་པ་དང་འགག་པ་གཅིག་པ་རྣམས་སོ་སྟེ་ཟེར་ཏེ་སྡོམ་ན་གོ་སྟེ་སྟེ། ད་དེ་སེམས་ཅན་རེ་རེའི་ལུས་ཀྱི་ཁོངས་གཏོགས་ཡིན་པའི་ཕུང་ཁམས་སྐྱེ་མཆེད་རྣམས། དང་པོ་སྐྱེ་བའི་རང་བཞིན་གཅིག་པ། བར་དུ་གནས་པའི་རང་བཞིན་གཅིག་པ། ཐ་མར་འགག་པའི་རང་བཞིན་གཅིག་པ་ལ། ཨ་ནི་ད་ལྟ་དེ་ལྷན་ཅིག་འབྱུང་བའི་མཚུངས་པར་ལྡན་པ་ཟེར་གྱི་རེད་ཟེར་བ་རེད། ད་འདིར་བཞི་པ་དེ་རེད་བ། ལྷན་ཅིག་འབྱུང་བའི་མཚུངས་པར་ལྡན་པ་གང་ཞེ་ན་ཟེར་ན། ལྷན་ཅིག་འབྱུང་བའི་མཚུངས་པར་ལྡན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་དྲིས་པ་རེད། ཨ་ནི་ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་གང་ཡིན་པ་དག་ལྷན་ཅིག་འབྱུང་བས་འཁོད་པ་སྟེ། སྐྱེ་བ་གཅིག་པ་དང་གནས་པའི་ངང་གཅིག་པ་དང་འགག་པ་གཅིག་པ་རྣམས་སོ་སྟེ། སྡོམ་ནི། སེམས་ཅན་རེ་རེ་རེ་གི་ལུས་ཀྱི་ཁོངས་གཏོགས། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས། དང་པོ་སྐྱེ་བའི་རང་བཞིན་གཅིག་པ། བར་དུ་གནས་པའི་རང་བཞིན་གཅིག་པ། ཐ་མར་འགག་པའི་རང་བཞིན་གཅིག་པ་ལ། ལྷན་ཅིག་འབྱུང་བའི་མཚུངས་པར་ལྡན་པ་ཟེར་གྱི་རེད་ཟེར་བ་རེད། ལགས་སོ།